དང་ད་རིང་ང་ཚོ་ལོན་ཌོན་ནས་ཀྱི་བོད་ལ་ཕུལ་བའི་མི་ཚེ་གི་ལས་རིམ་འདིའི་ནང་ལོགས་ལ། སྐུ་མདུན་གྱི་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཕེབས་ཡོད། ཨ་ནི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ལ་ཆ་མཚོན་ན་ད་བཙན་བྱོལ་གཞུང་ནང་ལོགས་ལ་ཕྱག་ལས་རབ་དང་རིམ་པ་གནང་མཁན་གྱི་ང་ཚོ་བོད་ཀྱི་མི་སྣ་གལ་ཆེན་པོ་ཞིག་ཡིན། ཨ་ནི་ད་རིང་དུས་ཚོད་མང་པོ་བཀག་མ་དགོས་ཐོག་ནས་ང་ཚོའི་ལས་རིམ་དབུ་འཛུགས་ཞུ་ཆོག་ཆོག་སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་2002་ནས་བྱས་2010་བར་ལ་ཨ་ནི་སྐུ་ངོ་ལགས་ཀྱིས་ད་རྒྱ་ནག་གི་གཞུང་ཚབ་མཉམ་དུ་གྲོས་མོལ་རབ་དང་རིམ་པ་ཞིག་གནང་ཡོད་རེད། ཨ་ནི་ང་ཚོས་ཀྱི་དེའི་སྐོར་ལ་བཅར་འདྲི་ཞུ་ཆོག་ཅིག་ཨ་ནི་ཐོག་མ་དེ་དང་པོ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་འདི་གནང་བའི་སྐབས། བསྐོ་བཞག་གནང་བའི་སྐབས་ལ་སྐུ་ངོ་ལགས་དེ་དུས་གོ་བ་ཞུས་ཡོད་ན། ཡང་དེ་དུས་སེམས་ནང་ལོགས་ལ་ད་ལས་འགན་དེ་འདྲའི་གལ་ཆེན་པོ་ཅིག་སྐུ་ངོ་ལགས་ཀྱི་དགོངས་པ་སྒང་ལ་བབས་ཡོང་དུས་ཙམ་ལ་དམིགས་བསལ་གྱི་སེམས་ནང་ལོགས་ལ་ཚོར་སྣང་དེ་འདྲའི་བྱུང་ཡོད་ན། དམིགས་བསལ་གྱི་ཚོར་བ་མ་འདྲ་བ་དེ་འདྲ་གང་མ་བྱུང་། ང་དེ་དུས་ཁོ་ནུ་སྐུ་སྒེར་ཡིག་ཚང་ནང་ལོ་ཨ་ནི་གཅིག་གི་ཕྱི་ལ་འབྲེལ་བ་བྱེད་ཡ་དང་། ཨ་ནི་གཅིག་གི་གཞུང་ལ་འབྲེལ་བ། གཞུང་ཆབ་སྲིད་ཀྱི་འབྲེལ་བ་དང་། ཨ་ནི་གཅིག་གསར་འགོད་པ་ལ་འབྲེལ་བ་བྱེད་ཡ་གི་འགན། དྲུང་ཆེ་གཅིག་གི་རིམ་པ་གཅིག་གི་འགན་འཁྱེར་ཏེ་ལས་ཀ་བྱེད་བསྡད་ཡོད། དེའི་སྐབས་དེ་བ་ཅིག་ལོ། ཨ་ནི་རྒྱ་རི་རིན་པོ་ཆེ་དང་པོ་དེ་ཨ་ནི་ཨ་རི་དེ་བ་ལོ་ཅིག་ཕྱག་ལས་གནང་བའི་སྐབས་ལོ། ཨ་ནི་རྒྱ་མི་དེ་འདྲ་མཉམ་དུ་འབྲེལ་བ་བྱུང་སྟེ། ཨ་ནི་ཅིག་གི་རྒྱ་ནག་ལོ་འབྲེལ་བ་བྱེད་ཡག་གི་གོ་སྐབས་འདྲ་ཅིག་བྱུང་འདུག་ཨ་ནི་དེའི་སྐབས་དེ་བ་ལོ། ཨ་ནི་སྐུ་མདུན་ནས་ད་རིན་པོ་ཆེ་གི་དེ་འབྲེལ་བ་འདྲ་ཅིག་ཡོད་པ་འདྲ། དེ་འདྲ་ཡིན་དུས་ཁོང་ལ་ཨ་ནི་ཁྱོད་རང་ཡང་རིན་པོ་ཆེ་མཉམ་དུ་ལོ། ཨ་ནི་ཅིག་གི་ཕ་གི་རྒྱ་ནག་ལ་འབྲེལ་བ་བྱེད་པའི་སྐབས་ཁྱོད་རང་ཡང་མཉམ་དུ་ཕྱིན་ནི་ཡག་པོ་འདུག་ཟེར་ཏེ་བཀའ་ཕེབས་སོང་། དེ་འདྲ་ཅིག་གི་ཐོག་ནས་ཨ་ནི་རྒྱ་རི་རིན་པོ་ཆེ་དང་པོ་དེ་ངེད་གཉིས་ལས་དོན་དེའི་ཐོག་ལོ་ལས་ཀ་བྱེད་ཡག་འགོ་བཙུགས་པ་རེད། དེ་ནས་འདི་རེད་ཤག་ཨ་ནི་ཐོག་མ་དེ་ལ་ཅིག་རྒྱ་ནག་མཉམ་དུ། རྒྱ་ནག་གི་སྐུ་ཚབ་མཉམ་དུ་གྲོས་མོལ་བྱུང་བའི་སྒང་ལ་གྲོས་མོལ་གནང་ས་གི་ས་ཆ་དང་ཡང་དུས་ཚོད་དེ་ཚོ་གཏན་འཁེལ་ག་འདྲ་ཞིག་བྱུང་ཡོད་ན། ད་དུས་ཚོད་ཐོག་ལ་ད་ལྟ་ཅིག་གི་དང་པོ་ཐུབ་པ་ལོ་ཕལ་ཆེར་ང་ཚོ་འབྲེལ་བ་དང་པོ་བྱུང་དུས་སྐོར་ལོ་97་དེ་བ་ཡིན་པ་འདྲ། 97་དེ་བ་འབྲེལ་བ་དེ་འདྲ་བྱུང་། ཨ་ནི་དེའི་སྐབས་དེ་བ་ལོ་ཨ་ནི་རྒྱ་ནག་ནས་ཨ་ནི་ཅིག་གི་མི་སྣ་དེ་འདྲ་རྒྱ་ནག་ཕྱི་ལོགས་ལ་ཡོང་། ཨ་ནི་རིན་པོ་ཆེ་ངེད་གཉིས་ཁོང་ཚོ་ལུང་པ་རྒྱ་ནག་ཕྱི་ལོགས་ཀྱི་ལུང་པ་ཅིག་ནང་ལོ་ཐེངས་མ་ཁ་ཤས་ཤིག་ཐུག་པ་རེད། ཨ་ནི་སྐབས་དེ་དུས་ཁོང་ནི་ང་ཚོའི་འབྲེལ་བ་བྱེད་ས་དེ་ཚོ་ཨ་ནི་ཅིག་གི་ད་ལྟ་འཐབ་ཕྱོགས་གཅིག་གྱུར་གྱི་མི་སྣ་དེ་འདྲ་གང་མ་རེད། དེའི་སྐབས་དེ་བ་ལ་འབྲེལ་བ་བྱེད་ས་དེ་ཚོ་མང་ཆེ་བ་རྒྱ་ནག་གི་ད་ག་འདྲ་ཉམས་ཞིབ་པ། think tanks ལབ་འདུག་པ་དབྱིན་ཇི་ནང་ལ། གཞུང་ལ་སློབ་སྟོན་ཕུལ་མཁན་དང་ཨ་ནི་ཅིག་གི་དེ་འདྲའི་གི་སྡེ་ཚན་ཁག་ནས་མི་སྣ་དེ་འདྲ་ཡོང་སྟེ་ང་ཚོ་ཐེངས་མ་ཁ་ཤས་ཤིག་ཐུག་པ་རེད། ད་ཡིན་ནའི་ཡང་དེའི་འབྲེལ་བ་དེ་ཕལ་ཆེར་97་ཡིན་ན་98་ཡིན་ཆེ་ཅིག་ལོ་ཡང་རྦད་ཆད་པ་རེད། ཆད་པའི་སྐབས་ལོ་ཡང་ཅིག་ལོ་ཁ་ཤས་ཅིག་ཡང་ཅིག་གི་ལོ་གཅིག་ལྷག་ཞིག་འབྲེལ་བ་མ་བྱུང་བ་བྱས་ཏེ་ལས་པ་རེད། ཨ་ནི་དེ་འདྲ་ཅིག་དུས་ཚོད་ཅིག་ལ་ད་2000་དེ་བར་ལོ་ཡང་འཐབ་ཕྱོགས་གཅིག་གྱུར་ནས་འབྲེལ་བ་ཅིག་བྱུང་བ་རེད། འཐབ་ཕྱོགས་གཅིག་གྱུར་ཅིག་ནས་འབྲེལ་བ་ཅིག་བྱུང་སྟེ། ཨ་ནི་སྐུ་ཚབ་འགྲོ་ཡ་དང་དེ་འདྲའི་གི་བཀའ་མོལ་གཏན་འབེབས་འདྲ་བྱུང་སྟེ། ཨ་ནི་2002་ལོ་ཨ་ནི་ང་ཚོའི་སྐུ་ཚབ་ཚོགས་ཆུང་ཅིག་ཨ་ནི་རྒྱ་ནག་འགྲོ་ཡ་བྱུང་བ་རེད། ཨ་ནི་བོད་ལ་ཡང་ཕྱིན་པ་རེད་དེའི་སྐབས་ལ། ལགས་སེ། དེ་ནས་འདི་ད་འདི་རྒྱ་ནག་མཉམ་དུ་ཅིག་གྲོས་མོལ་གནང་ག་ཐེངས་མང་པོ་ཅིག་ཕེབས་པའི་བརྒྱུད་རིམ་ནང་ལོགས་ལ་མི་སྣ་གལ་ཆེ་བ་ཅིག་ཐུག་འཕྲད་སུ་སུ་བྱུང་ཡོད་ན། དེ་དུས་བརྒྱུད་རིམ་ཚང་མའི་ནང་ལོགས་ལ། ད་ཅིག་གི་མི་སྣ་གལ་ཆེ་བ་དེ་ང་ཚོའི་གི་2002་ནས་བཟུང་སྟེ་ནི་རྒྱ་ནག་འགྲོ་དུས་སྐོར་ཅིག་གི་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་དེ་ཐུག་གི་ཡོད་རེད། ཨ་ནི་ སྐད་ཆ་བཤད་ས་གཙོ་བོ་དེ་འཐབ་ཕྱོགས་གཅིག་གྱུར་གྱི་རྒྱུན་ལས་ཚོགས་གཙོ་གཞོན་པ་ཁོ་རང་མཉམ་དུ་ལོ་ཐུག་སྟེ་ནི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ཆབ་སྲིད་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་གཙོ་དེ་ནི་རྒྱ་ནག་ཅིག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་ཡང་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ཁོང་ལོ་རྒྱལ་ཁབ་ཀྱི་གནས་རིམ་ཐོག་ལ་ཡིན་མིན་ན་རྒྱལ་ཁབ་ཀྱི་དབུ་ཁྲིད་མཐོ་བ་ཅིག་གི་གྲས་བརྩི་དགོས་ཀྱི་ཡོད་རེད། འཐབ་ཕྱོགས་གཅིག་གྱུར་གྱི་དབུ་ཁྲིད་དེ། ཨ་ནི་དེ་འདྲ་ཡིན་དུས་ཁོང་ལོ་ང་ཚོའི་གི་རྒྱ་ནག་དཔོན་རིགས་ཐུག་པ་ནང་ལ་གོ་གནས་ཆེ་ཤོས་སུ་འདྲ་དེ་ད་རྒྱ་ནག་ཅིག་གི་ཀྲུང་དབྱང་གི་འཐབ་ཕྱོགས་གཅིག་གྱུར་གྱི་དབུས་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་གཙོ་དེ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་སྐད་ཆ་བཤད་ས་དེ་རྒྱུན་ལས་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་རྒྱུན་ལས་ཚོགས་གཙོ་གཞོན་པ་མཉམ་དུ་ལོ་ཐུག་སྟེ་སྐད་ཆ་བཤད་ཀྱི་ཡོད་རེད། ལགས་སེ། ཨ་ནི་དེ་དུས་ད་གྲོས་མོལ་བྱུང་བའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ང་ཚོ་བཙན་བྱོལ་གཞུང་ངོས་ནས་ཅིག་གནད་དོན་གལ་ཆེ་བ་གྲོས་མོལ་གྱི་གནད་དོན་གལ་ཆེ་བ་བྱས་ཅིག་ག་རེ་ག་རེ་ཅིག་གནང་ཡོད་ན། ང་ཚོ་ཐེངས་དང་པོ་འགྲོ་བ་སྐབས་ལོ་བཀའ་ཤག་ནས་ང་ཚོ་ལ་སྐད་ཆ་ག་རེ་ཡོད་རེད་ཟེར་ན། སྐུ་ཚབ་ཚོགས་ཆུང་གི་ལས་འགན་གཙོ་བོ་དེ་ཨ་ནི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་མཉམ་དུ་ལ་འབྲེལ་བ་མཐུད་ཐུབ་པ། འབྲེལ་བ་ཉར་ཐུབ་པ་བྱེད་ཡ་དེ་ལས་འགན་གཅིག་ཡིན། ལས་འགན་གཉིས་པ་དེ་ཨ་ནི་རྒྱ་ནག་གི་དབུ་ཁྲིད་ཐུག་འཕྲད་བྱས་ཏེ་ཨ་ནི་ཁོང་ཚོ་རྣམ་པ་ལོ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་བཞེས་ཕྱོགས་དང་དབུ་མའི་ལམ་གྱི་ཨ་ནི་ཅིག་གི་དམིགས་ཡུལ་གཙོ་བོ་དེ་ཚོ་གསལ་བཤད་བྱེད་ཡ་དང་ཨ་ནི་ཅིག་གི་ངོ་སྤྲོད་བྱེད་ཡ་དེ་ཡིན། ཨ་ནི་ཅིག་གི་རྒྱ་ནག་གཞུང་ཕྱོགས་ནས་དབུ་ཁྲིད་ཕྱོགས་ནས་དོགས་པ་རྣམ་རྟོག་ཡོད་པ་གང་མང་མང་ཅིག་ད་སེལ་ཐུབ་ཡ་དང་ཨ་ནི་གཙང་མ་བཟོ་ཡ་དེ་ཡིན། དེ་ཡིན་ཙང་ང་ཚོ་སྐུ་ཚབ་ཚོགས་ཆུང་རྒྱ་ནག་ལ་འགྲོ་དུས་གོང་དུ་བཀའ་ཤག་ནས་ལམ་སྟོན་གལ་ཆེ་ཤོས་དེ་དེ་གཉིས་གཉིས་དེ་རེད། གཅིག་ལ་ནི་འབྲེལ་བ་མཐུད་ཐུབ་པ་འབྲེལ་བ་ཉར་ཐུབ་པ། གཉིས་ལ་ནི་དབུ་མའི་ལམ་གྱི་དགོངས་པ་དེ་དང་དམིགས་ཡུལ་དེ་དེ་ཚོ་གསལ་པོ་བྱས་ཏེ་གསལ་བཤད་བྱེད་ཡ་དང་ཨ་ནི་རྒྱ་ནག་ཕྱོགས་ནས་དོགས་པ་རྣམ་རྟོག་གང་ཡོད་པ་དེ་ད་ཅིག་གི་གསང་ཡ་དང་གསལ་བཤད་བྱེད་ཡ་དེ། དེ་ནས་རྒྱ་ནག་གཞུང་ངོས་ནས་ད་ཅིག་དེ་དུས་དགོས་འདུན་དང་ཆ་རྐྱེན་འདྲ་ཅིག་ག་རེ་ག་རེ་བཏོན་གནང་ཡོད་ན། ང་ཚོ་དེ་དུས་གོང་དང་པོ་འགྲོ་དུས་གོང་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡོད་མ་རེད། ལགས་སེ། དེ་འདྲ་ཡིན་དུས་གོང་ད་གང་ལྟར་ཅིག་གི་རྒྱ་ནག་རྒྱ་བོད་གཉིས་ཀྱི་ཞི་མོལ་གྱི་ལོ་རྒྱུས་རིང་པོ་ཞེ་དྲག་རེད། ལགས་སེ། ད་དངོས་གནས་ཅིག་གི་ལོ་རྒྱུས་རང་ལ་བལྟས་པ་ཡིན་ད་ཕལ་ཆེར་1950ཐམ་པ་ནས་འགོ་ཚུགས་ཀྱི་ཡོད་རེད། བོད་གཞུང་གིས་རྒྱ་ནག་ལ་བཀའ་མོལ་གནང་གི་འབད་བརྩོན་བྱེད་ཡ་དེ་ཚོ་རྒྱ་གུང་ཁྲན་དམར་པོའི་གི་བོད་ནང་ལ་བཙན་འཛུལ་བྱས་པ་ནས་བཟུང་སྟེ་ནི་རྒྱལ་བ་རིན་པོ་ཆེ་མཆོག་ནས་རྒྱ་ནག་མཉམ་དུ་ལ་བཀའ་མོལ་གནང་སྟེ་དཀའ་ངལ་དེ་ཚོ་སེལ་ཡག་གི་འབད་བརྩོན་བྱས་པ་དེ་ཚོ་དེ་དུས་འགོ་ནས་འགོ་བཙུགས་པ་རེད། དེ་ཚོ་ལོ་རྒྱུས་རིང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་2002ཀྱི་ལོ་རྒྱུས་དེ་ཞུས་པ་ཡིན་ན། སྐབས་དེ་དུས་གོང་ལ་ད་ཅིག་གི་བོད་པའི་སྤྱི་ཚོགས་དང་ཨ་ནི་ཅིག་གི་རྒྱ་ནག་དང་བོད་ཐོག་ལ་ཅིག་གི་ཉམས་ཞིབ་གནང་མཁན་དང་ཆབ་སྲིད་པ་དེ་འདྲ་མང་པོ་ཅིག་གིས་ད་ཞི་མོལ་ཡོང་ཡ་ཁག་པོ་རེད། ཡོང་ཡ་གི་ལམ་ཁ་གང་མཐོང་གི་མི་འདུག་རྒྱུ་མཚན་དེ་སྐབས་དེ་དུས་གོང་ནས་ད་སྲིད་འཛིན་ཅང་ཙེ་མིན་དང་དེ་ཚོའི་གི་མི་འདྲ་ཆ་ཤ་ཅང་ཙེ་མིན་ཅིག་ད་ཕལ་ཆེར་ཨ་རི་ལ་ཕེབས་པའི་སྐབས་ལ་ཡིན་སོང་། ཨ་ནི་ཨ་རི་གི་གཙུག་ལག་ཁང་དེ་པ་ཅིག་ལོ་བཀའ་མོལ་བཀའ་སློབ་གནང་པ་ཅིག་སྐབས་ལོ་ཁོ་རང་གི་ཆ་རྐྱེན་མང་པོ་ཞིག་བཞག་ཤོད་རེད། རྒྱལ་བ་རིན་པོ་ཆེ་རྒྱ་བོད་ཞི་མོལ་ཡོང་བ་ལ་ནི་རྒྱལ་བ་རིན་པོ་ཆེ་ནས་ཡོངས་གྲགས་གསལ་བསྒྲགས་གནང་དགོས་རེད། བོད་དེ་གནའ་སྔ་མོ་ནས་རྒྱ་མིའི་ཆ་ཤས་ཡིན་པ་དེ་གསལ་བསྒྲགས་གནང་དགོས་རེད། ཐའེ་ཝན་དེ་རྒྱ་མི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་ཡིན་པ་ངོས་འཛིན་གནང་དགོས་རེད། དེ་འདྲའི་གི་ཆ་རྐྱེན་མང་པོ་ཅིག་བཞག་བཞག་ཡོད་རེད། དེ་འདྲ་ཡིན་ཙང་ཆ་རྐྱེན་དེ་ཚོ་ཨ་ནི་ ང་ཚོའི་བོད་མི་ཕྱོགས་ནས་ཨ་ནི་ལག་བསྟར་མ་བྱས་བར་དུ་ཨ་ནི་ཕལ་ཆེར་ཅིག་གི་འབྲེལ་བ་དང་ཞི་མོལ་ཡོང་ཡ་ཁག་པོ་རེད་ཟེར་ཏེ་དེ་འདྲ་བཤད་མཁན་མང་པོ་བྱུང་པ་རེད། ཡིན་ན་ཡང་2002་ལོ་སྐུ་ཚབ་ཚོགས་ཆུང་ཐེངས་མ་དང་པོ་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཆ་རྐྱེན་དེ་ཚོ་ཚང་མ་ང་ཚོའི་ཕྱོགས་ནས་སྒྲུབ་ཡོད་མ་རེད། སྒྲུབ་ཡ་འབད་བརྩོན་ཡང་བྱས་ཡོད་མ་རེད། ཡིན་ན་ཡང་སྐུ་ཚབ་ཚོགས་ཆུང་འགྲོ་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་དུས་ཁོང་ལོ་དེ་ཚོ་ལོ་ཞིབ་ཚགས་པོ་བྱས་ཏེ་གཟིགས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱ་མི་གི་ལངས་ཕྱོགས་ངོ་མ་དེ་ག་རེ་རེད་འདུག་མི་འདུག་དེ་ཅིག་གི་གསལ་པོ་ཅིག་རྟོགས་ཡ་ལོ། ཨ་ནི་ཅིག་གི་ལོ་རྒྱུས་མང་པོ་ཅིག་ལ་གཟིགས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་འདི་གཅིག་རེད་ཤག་ད་ལྟ་ཁོང་ལ་ཁྱེད་ཚོ་འདི་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཅིག་གྲོས་མོལ་གནང་ག་ཅིག་ཕེབས་མེད་ས་རེད། འོན་ཏེ་ག་དུས་ཡིན་ན་ཡང་གཞུང་འབྲེལ་མ་ཡིན་པའི་ཐོག་ནས་གྲོས་མོལ་གནང་ག་ཕེབས་རྒྱུ་དང་ཡང་འདི་དེ་སྔོན་ག་རེ་གཞུང་འབྲེལ་གྱི་ཐོག་ནས་འདི་ཅིག་གྲོས་མོལ་གནང་ག་ཕེབས་རྒྱུ་འདི་གཉིས་བར་ལ་རྒྱ་ནག་གཞུང་ངོས་ནས་རྣམ་འགྱུར་སྟོན་སྟངས་དང་དེ་འདྲའི་བར་ལ་ཅིག་ཁྱད་པར་ཟིན་ཡོད་ན། ད་དེ་ཁྱོད་རང་གིས་གསུང་ཡ་དེ་གོ་ནོར་ཞེ་དྲག་ཐེབས་པ་རེད། རྒྱ་རི་རིན་པོ་ཆེ་ངེད་གཉིས་གཞུང་འབྲེལ་མ་ཡིན་པ་བྱས་ཏེ་བཀའ་མོལ་གནང་ག་ཐེངས་མ་གཅིག་ཀྱང་འགྲོ་མྱོང་ཡོད་མ་རེད། དེ་ཁྱོད་རང་གི་གནས་ཚུལ་དེ་ག་ནས་ཡོང་བ་ཡིན་ནའི་ག་ནས་གཟིགས་པ་ཡིན་ནའི་ངས་ཧ་གོ་གི་མི་འདུག་དེ་ཡོད་མ་རེད། གནས་ཚུལ་དེ་འདྲ། ང་ཚོའི་དབྱེ་བ་ཅིག་ཕྱེ་ཡ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཅིག་གི་གཞུང་འབྲེལ་གྱི་ཐུག་འཕྲད་དང་པོ་གཉིས་པ་གསུམ་པ། ཨ་ནི་informal meetings། དེ་གཉིས་ཀྱི་དབྱེ་བ་གཅིག་རེད། ད་དེ་གཉིས་ཀྱི་དབྱེ་བ་དེ་ལོ་གཞུང་འབྲེལ་གྱི་ཐུག་འཕྲད་དེ་ཚོར་སྐུ་ཚབ་ཚོགས་ཆུང་ང་ཚོ་མི་ལྔ་ཡོད་རེད། མི་ལྔ་ལྔ་ཕྱིན། ཨ་ནི་ཕ་གིའི་མི་ཐུག་གི་ཞེས་ལོ་གཞུང་འབྲེལ་དེ་ལོ་གཞུང་འབྲེལ་གྱི་ཐུག་འཕྲད་དང་པོ་དང་གཉིས་པ་དང་གསུམ་པ་ཟེར། ད་ནང་དོན་ཟེར་informal meeting ཟེར་ཡ་དེ་ལོ་གཞུང་འབྲེལ་གྱི་ཐུག་འཕྲད་མ་བྱུང་སྔོན་ལོ། ཨ་ནི་དཀའ་ངལ་དེ་འདྲ་སངས་ཡ་ཆེད་དུ་ཚོགས་ཆུང་གི་མི་ཚང་མ་ཡོང་མ་དགོས་པ་བྱས། རིན་པོ་ཆེ་ང་གཉིས་གཅིག་པོ་ཕྱིན་ཏེ། ཨ་ནི་ཁོ་རང་ཚོ་ཕྱོགས་ནས་ཡིན་ན་ཡང་ཁོ་རང་ཚོ་གི་ལས་བྱེད་ཚང་མ་ཁྲིད་དེ་མ་ཡོང་པ་བྱས། ཁོ་རང་ཚོ་རྒྱ་ནག་གི་དབུས་འཐབ་ཕྱོགས་གཅིག་གྱུར་ནས་རྒྱུན་ལས་བློན་ཆེན་གཞོན་པ་དང་ཨ་ནི་བློན་ཆེན་གཞོན་པ་གྱི་མི་གཉིས་ཀྱིས་གཅིག་པོ་ཡོང་། ང་ཚོ་བཞི་བར་ལ་སྐད་ཆ་བཤད་དེ། སྐད་ཆ་བཤད། དེ་གཉིས་གཉིས་དབྱེ་བ་འབྱེད་རུ་ཟེར། རྒྱ་རི་རིན་པོ་ཆེ་ང་གཉིས་གཞུང་འབྲེལ་མ་ཡིན་པ་བྱས་ཏེ་གཞུང་འབྲེལ་གྱི་འབྲེལ་བ་ཁྱོན་ནས་མེད་པ་བྱས་ཏེ་སྐད་ཆ་བཤད་ཡ་འགྲོ་བ་སྐད་གཅིག་ཀྱང་བྱུང་ཡོད་མ་རེད། ཡོད་མ་རེད་ཁོ་རང་། ལགས་སེ། དེ་ནས་འདི་ཅིག་ད་ཁོང་ལགས་ཀྱི་བརྒྱུད་རིམ་ནང་ལོགས་ལ་ད་ལྟ་རྒྱ་ནག་གཞུང་མཉམ་དུ་གྲོས་མོལ་གནང་བའི་གི་བརྒྱུད་རིམ་མང་པོ་ཞིག་ནང་གྲོས་མོལ་གནང་བའི་གི་རྒྱུད་ལ་ཁོང་ལགས་ཀྱི་ངོས་ནས་འདི་ཅིག་གྲོས་མོལ་གནང་རྒྱུ་དེ་ལ་གྲུབ་འབྲས་ཐོན་པ་ཅིག་གཟིགས་ཀྱི་ཡོད་ན། ད་དེ་ཚོ་ཡིན་ན་ཡང་གནས་ཚུལ་ཆ་ཚང་བ་ཞེ་པོ་ཞིག་མ་བལྟས་པ་ཡིན་ན་ལམ་སང་གྲུབ་འབྲས་ཐོན་པ་འདི་རེད་ཤག་འདི་འདྲ་ཅིག་ལབ་ཡ་ཁག་པོ་ཞེ་དྲག་རེད། ད་ད་ལྟའི་2002་ནས་2010་བར་དུ་ང་ཚོ་ཐུག་འཕྲད་བྱུང་བ་དེ་ཁྱོད་རང་ཚོ་གིས་ཅིག་གཟིགས་པ་ཡིན་ན་ཏོག་ཙམ་ཅིག་གི་ཞིབ་འཇུག་དང་ཞིབ་ཚགས་པོ་བྱེད་མཁན་ཅིག་གིས་གཟིགས་པ་ཡིན་ན་དང་པོ། ང་ཚོ་སྐུ་ཚབ་ཚོགས་ཆུང་དང་པོ་འགྲོ་དུས་སྐོར་ལ་རྒྱ་ནག་གཞུང་ནས་གསལ་བསྒྲགས་ག་རེ་བྱས་ཞུས་ཡོད་རེད་ཟེར་ན། ཕྱི་སྡོད་བོད་རིགས་དེ་འདྲ་ཨ་ནི་གཉེན་འཕྲད་ལ་ཡོང་བ་རེད་ཟེར་འདྲ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚབ་མིང་ཅིག་ལ་གཅིག་ཀྱང་ལབ་རུང་ཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཚན་ཁོ་རང་ཁྱོན་ནས་ཡོད་མ་རེད། ཕྱི་སྡོད་བོད་རིགས་དེ་འདྲ་ཨ་ནི་གཉེན་འཕྲད་ལ་ཡོང་བ་རེད། ད་རྗེས་སུ་ཕལ་ཆེར་2003་ཡིན་ན་བཞི་དེ་བར་ལོ་ཁོང་ཚོའི་གི་གསལ་བསྒྲགས་ནང་ག་རེ་རྒྱབ་ཀྱི་ཡོད་རེད། ག་རེ་རྒྱག་འགོ་བཙུགས་པ་རེད། རྒྱལ་བ་རིན་པོ་ཆེ་གི་ཉེ་འཁོར་ལ་ཡོད་མི་མི་དེ་འདྲ་ཨ་ནི་གཟིགས་སྐོར་ཕེབས་པ་རེད། ཁོང་ཚོས་དེ་གསལ་བསྒྲགས་ཞིག་ཡོད་རེད། ད་2008་ལོ་ཨ་ནི་བོད་ནང་ལོ་ཨ་ནི་སྒེར་ལངས་ཆེན་པོ་དེ་བྱུང་སྟེ། ཨ་ནི་2008་ཀྱི་ཕལ་ཆེར་ཕྱི་ཟླ་5་པ་ནང་ལོ་ཨ་ནི་དེའི་སྐབས་ལོ་བྱས་ཙང་རྒྱ་རི་རིན་པོ་ཆེ་ངེད་གཉིས་གཅིག་པོ་ཅིག་ཕྱིན་པ་རེད། ཕྱིན་ཏེ་ཨ་ནི་ཁོ་རང་ཚོ་གི་འཐབ་ཕྱོགས་གཅིག་གྱུར་གྱི་ཚོགས་གཙོ་གཞོན་པ་གཉིས་ཐུག་སྟེ་གོ་བསྡུར་བྱས་ཏེ། ཨ་ནི་སྐབས་དེ་དུས་གོང་ལ་ཐུག་འཕྲད་བྱུང་བ་དེ་སྐབས་དེ་དུས་གོང་ལ་ཨ་ནི་ང་ཚོ་ཐུག་འཕྲད་གཞུང་འབྲེལ་གྱི་ཐུག་འཕྲད་ ཅིག་བྱེད་ཡག་ཐག་གཅོད་པ་རེད་སྐད་ཆ་དེ། ཨ་ནི་དེ་ཨ་ནི་གཞུང་འབྲེལ་གྱི་ཐུག་འཕྲད་སྤྱི་ཟླ་2008ནང་ལ་ཕལ་ཆེར་སྤྱི་ཟླ་7པ་ནང་ཡིན་སོང་ང་ཐུག་འཕྲད་བྱེད་པའི་སྐབས་ལ་ཁོང་ཚོའི་གི་ཡོངས་གྲགས་གསལ་བསྒྲགས་ནང་ལ་ག་རེ་བཀོད་བཞག་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དེ་འདྲ་ཀྲུང་དབྱང་ལ་བཀའ་མོལ་ཞུ་གར་ཡོང་གི་ཡོད་རེད། གསལ་བསྒྲགས་ནང་དེ་ཡོད་རེད། རྒྱལ་བ་རིན་པོ་ཆེ་ཀྲུང་དབྱང་ལ་བཀའ་མོལ་ཞུ་གར་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་གཟིགས་པ་ཡིན་ན་ཡང་རྒྱ་མི་གི་སྐད་ཆ་བཤད་ཕྱོགས། ལངས་ཕྱོགས། ཨ་ནི་བོད་ཐོག་ལ་ཅིག་གི་འཛིན་པའི་གི་གསལ་བཤད་བྱེད་སྟངས་དེ་ཚོ་ལ་འགྱུར་བ་མང་པོ་ཕྱིན་བཞིན་ཡོད་རེད། དེ་གཅིག་གི་རེད། ད་དེ་ནས་ཅིག་གི་རྒྱུ་འབྲས་ག་རེ་ཐོན་སོང་ཟེར་ཏེ་སྐད་ཆ་དྲིས་པ་ཡིན་ན། ད་རྒྱུ་འབྲས་འདི་ཐོན་པ་རེད་ཟེར་ཏེ་ལབ་ཡག་དེ་ཁག་པོ་ཞེ་དྲག་རེད་ཟེར། ཡིན་ན་ཡང་ང་ཚོའི་གི་ག་རེ་བྱས་ཏེ་ག་རེ་ལབ་ཐུབ་ཀྱི་རེད་ཟེར་ན། ཕྱོགས་གཅིག་ནས་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་ཐོག་ལ་དོ་སྣང་དང་། ཨ་ནི་བོད་ཀྱི་གནད་དོན་དེ་ཨ་ནི་གཅིག་གི་ཆབ་སྲིད་ཀྱི་གནད་དོན་གལ་ཆེ་བ་ཅིག་ཡིན་པ་ངོས་འཛིན་བྱེད་ཡ་དེ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་བཞིན་ཡོད་རེད། དཔེ་འདྲ་ཆ་བཞག་པ་ཡིན་ན་རྒྱུ་མཚན་གཅིག་ངས་དཔེ་འདྲ་ཆ་བཞག་པ་ཡིན་ན་ནམ་རྒྱུན་ཆ་རྐྱེན་སུ་འདྲ་བྱས་ནས་ང་ཚོ་གཞུང་གཅིག་གི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཅིག་དང་ལས་བྱེད་མཐོ་པོ་ཅིག་ཐུག་གི་ཡིན་ན་ཨ་ལས་ཅིག་གི་ཕ་གིའི་སྐད་ཆ་དྲིས་དུས་ཚོད་ཞིག་ཁྲིད་རོགས་བྱེད་དེ་འདྲ་བྱེད། ཨ་ནི་ཅིག་གི་དེང་སང་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ཅིག་གི་མཚན་སྙན་གྲགས་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་འཛམ་བུ་གླིང་དང་གཞུང་མང་པོ་ཅིག་གིས་ཨ་ནི་ཅིག་གི་གུས་ཞབས་དང་ཆེ་མཐོང་ཞེ་དྲག་གནང་གི་ཡོད་ཙང་། ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཀྱི་མིང་ཅིག་འཁྱེར་ཡ་ཡོད་པའི་ཞོར་ལ་ཐུག་འཕྲད་དུ་རག་གི་ཡོད་རེད། ཡིན་ན་ཡང་ད་ཚོད་ཡང་ཐུག་འཕྲད་བྱེད་དགོས་ཀྱི་ཡོད། དུས་ཚོད་ཞིག་གནང་རོགས་བྱེད་ཕར་ཞུ་གི་ཡོད་རེད། ད་ང་ཚོ་རྒྱ་ནག་ལ་འགྲོ་བའི་དུས་ཚོད་དེ་བར་ལ་ང་ཚོའི་ཕར་འབྲེལ་བ་བྱེད་མི་དགོས་ཅིག་ཕྱི་སྲིད་ལས་ཁུངས་ཅིག་གི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་འདྲ་མང་པོའི་གི་ཚུར་སྐད་ཆ་ང་ཚོ་ལས་ཁུངས་ལ་འབྲེལ་བ་བྱས་ཏེ་ད་སྐུ་ཚབ་དེ་ཚོ་ག་དུས་ཚུར་ཕེབས་ཀྱི་ཡོད་རེད། ཚུར་ཕེབས་སྐོར་ཅིག་ལམ་སང་ང་ཚོ་ཅིག་ཐུག་རོགས་བྱེད་ཟེར་ཏེ་ལབ་རོགས་བྱེད་ཟེར། དེ་འདྲ་བྱས་ཏེ་ད་ཅིག་གི་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་ཐོག་ལ་བོད་ཀྱི་གནད་དོན་དང་གནད་དོན་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཡ་ལ་ཞེ་དྲག་ཕན་ཐོགས་སོང་བསམ་གྱི་འདུག་ཨ་ནི་དེ་ནས་ཅིག་གི་གལ་ཆེ་བ་ཅིག་ལ་ད་རྒྱལ་སྤྱིའི་ནང་ལ་གཞུང་དང་སྒེར་པ་མི་མང་པོ་ཅིག་གིས་ཨ་ནི་ད་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་གུས་ཞབས་དང་ཨ་ནི་ཞེ་པོ་ཅིག་གི་རྒྱབ་སྐྱོར་ཡོད་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་འགན་དང་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་སྒྲུབ་ཡ་ལ་རྒྱལ་སྤྱིའི་ནང་ལ་ཡིན་ན་གཞུང་དང་སྒེར་མང་པོ་ཅིག་གིས་ཕྱག་རོགས་ཞུ་ཡ་གི་འདོད་པ་ཞེ་དྲག་ཡོད་རེད། ད་ཡིན་ན་ཡང་ད་ལོ་མང་པོ་ཅིག་རིང་ག་ལ་གྲོས་ཚོགས་མི་དང་གཞུང་གི་མི་དང་མི་སྒེར་པ་གིས་རྒྱ་ནག་གཞུང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་མཉམ་དུ་ལ་བཀའ་མོལ་གནང་དགོས་འདུག་རྒྱལ་བ་རིན་པོ་ཆེ་བཀའ་མོལ་གནང་དགོས་འདུག་ཞུ་གཏུག་ཏུ་ཞེ་པོ་ཞུ་གི་ཡོད་ཙང་རྒྱ་མིའི་ཕྱོགས་ནས་མགོ་ལྕོག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ལངས་ཕྱོགས་མཁྲེགས་པོ་རང་ཟིན་བསྡད་འདུག་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་གྲོགས་པོ་ནང་ལ་ཡིན་པ་ཡིན་ན་ད་ཅིག་གི་སེམས་ཤུགས་དང་རེ་བ་སུ་འདྲ་དེ་བརླག་སྟེ་ད་ཁོ་ག་ཚོད་ཐབས་ཤེས་བྱས་རྒྱ་མི་ལ་ག་ཚོད་ལབ་ཡིན་ན་ཡང་མགོ་ལྕོག་ཐེབས་ཡ་མི་འདུག་བསམ་སྟེ་བསམ་བློ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲའི་སྐབས་ལ་ང་ཚོ་གཅིག་འགྲོ་ཐུབ་ཕ་གིའི་སྐད་ཆ་བཤད་ཐུབ་སྐོར་ལ་ཁོང་ཚོ་ཚང་མ་ཡིན་ན་ཡང་ཅིག་སེམས་ཤུགས་ཐོལ་པ་འདྲ་ཅིག་དང་སྐྱེས་ཏེ་ཨོ་ད་དཀའ་ལས་བརྒྱབ་མུ་མཐུད་དེ་འབད་བརྩོན་བྱས་པ་ཡིན་ན་མགོ་ལྕོག་ཐེབས་ཡ་ཅིག་འདུག་ལམ་ཅིག་འདུག་བསམ་སྟེ་དེ་འདྲའི་གི་ཡང་ཅིག་གི་མི་ལ་སེམས་ཤུགས་འཕར་ཡ་དེ་འདྲ་ཞེ་པོ་ཅིག་ཁྱད་པར་བྱུང་སོང་། ཨ་ནི་དེ་ནས་ཨ་ནི་ཅིག་གི་བོད་ནང་ལ་ཡིན་པ་ཡིན་ན་ཡང་ངས་དེ་འདྲ་ལོ་རྒྱུས་དེ་འདྲ་གོ་མྱོང་། ད་ཅིག་གི་རྒྱ་ནག་ལ་ཨ་ནི་ཅིག་གི་གྲངས་ཉུང་མི་རིགས་ཀྱི་མཐོ་རླབས་དེ་འདྲ་ད་འདྲ་མི་འདྲ་ཁ་ཤས་ཡོད་རེད་པ། རྒྱ་ནག་ནང་ལ་མཐོ་རླབས་དེ་ཚོའི་ནང་ལ་བོད་པའི་སློབ་ཕྲུག་དེ་ཚོ་གི་ང་ཚོ་འགྲོ་བསྡད་པའི་སྐབས་དུ་བོད་པའི་སློབ་ཕྲུག་དེ་ཚོ་གི་ད་ཅིག་མཇིང་པ་མགོ་མཇིང་པ་དགྱེ་དགྱེ་བྱས་ཏེ་འགྲོ་གི་རེད། འགྲོ་སྟེ། ཨ་ནི་ཁོ་རང་ཚོ་སློབ་ཕྲུག་ནང་ཁུལ་སྐད་ཆ་ཡོང་དུས་སྐབས་ལ། ཨ་ནི་ཅིག་ང་ཚོའི་གནད་དོན་དེ་ཚར་ཡོད་མ་རེད་ཟེར། ང་ཚོ་ད་ལྟ་ང་ཚོའི་སྐུ་ཚབ་ཚོ་ཡོང་སྟེ་ཨ་ནི་ཀྲུང་དབྱང་གཞུང་ལ་བཀའ་མོལ་གནང་བཞིན་པ་རེད་ཟེར། མགོ་བཀྱག་བཀྱག་བྱས་ཏེ་འགྲོ་གི་རེད་བསམ་འདུག་དེ་ག་ཚོད་ཅིག་གིས་ཡང་ཅིག་གིས་བོད་མི་བོད་ནང་ལ་ཡོད་བོད་མི་ཚོ་ལ་ཡིན་མིན་ནི་ཡང་ད་ཅིག་གིས་ང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་ལེའུ་དེ་སྒོ་བརྒྱབ་མེད་པ་རྫོགས་མེད་པ་དེ་འགྲོ་བཞིན་པ་ཅིག་ཡིན་པ་ཅིག་གིས་ཡང་ངས་ཅིག་གིས་བརྡ་ཤུགས་ཆེན་པོ་ཅིག་བཏང་ཐུབ་འདུག་བསམ་གྱི་འདུག་ངས་འདུག་ཞིབ་འཇུག་བྱས་བལྟས་དུས་སྐོར། དེ་ནས་ད་དེ་ཅིག་གི་རྒྱུ་འབྲས་ག་རེ་ཐོན་པ་རེད་ཟེར་ལབ་ཡ་དེ་ད་ཅིག་ཕྱོགས་ཡོངས་སུ་ནས་གནས་ཚུལ་དེ་ཚོ་ཅིག་མ་གཟིགས་པས་ནས་ཨ་ནི་ཕན་ཐོགས་བྱུང་འདུག་དང་མི་འདུག་ཟེར་ལབ་ཡ་དེ་ཁག་པོ་ཞེ་དྲག་རེད། ལགས་སེ། དེ་ནས་ང་འདི་ཞིག་གོ་འདོད་ཆགས་སོང་། ཁོང་ལགས་ཀྱིས་ད་ལྟ་ང་ཚོའི་གི་བོད་ཀྱི་དཀའ་རྙོག་དེ་རྒྱ་མིའི་མཉམ་དུ་ལ་གྲོས་མོལ་གནང་ནས་ཅིག་སེལ་ཡ་ལ་རེ་བ་ཆེ་ལོས་ཟེར་གྱི་ཡོད་ན། ང་འདྲ་བྱས་ན་རེ་བ་ཆེན་པོ་ཞེ་དྲག་ཡོད། ལགས་སེ། ལྷག་དོན་དུ་དེང་སང་ང་ཅིག་གི་རེ་བ་ཆེ་རུ་ཞེ་པོ་ཅིག་ཕྱིན་སོང་། ལགས་སེ། དེ་ཡིན་ཙང་དཔེ་འདྲ་ཆ་བཞག་པ་ཡིན་ན་དེ་རིང་སུ་འདྲ་ཅིག་ཁྱོད་རང་ཚོ་ང་ཐུག་སྟེ་ཨ་ནི་ང་ལ་དྲི་བ་དྲིས་ལན་བྱེད་དགོས་ཡོད་ཟེར་ཏེ་གསུང་དུས་གོང་དུ་ངས་ཡང་དུས་ཚོད་བཏོན་ཏེ་ནི་ཁྱོད་རང་ཚོ་ཐུག་ཡ་དེ་གི་རྒྱུ་མཚན་གཙོ་བོ་ཅིག་དེ་ཡིན། ང་དེང་སང་སེམས་འཚབ་སུ་འདྲ་ཅིག་ག་རེ་འདུག་ཟེར་ན། ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་ཅིག་ལྷག་དོན་དུ་ཅིག་གི་བཙན་བྱོལ་ལ་ཡོད་པའི་གི་སྤྱི་ཚོགས་ནང་ལ་ཅིག་གི་བོད་པའི་གི་འཐབ་རྩོད་ཀྱི་བཀའ་མོལ་དེ་ཤེས་མཁན་ཞེ་དྲག་མི་འདུག་བསམ་གྱི་འདུག་བོད་པ་འཛོམས་དེ་འདྲ་ཅིག་སྐོར་ལ་བོད་པའི་གི་འཐབ་རྩོད་ཀྱི་གནད་དོན་ཐོག་ལ་བགྲོ་གླེང་ཡང་ཤུགས་ཆེན་པོ་ཡོང་གི་མི་འདུག་བསམ་གྱི་འདུག་དེང་སང་ཅིག་བོད་མི་ག་པར་འཛོམས་པ་ཡིན་ན་ཡང་སྐད་ཆ་མང་ཆེ་བ་ད་ཅིག་གི་བོད་པའི་ཆོས་དང་རིག་གཞུང་སྐད་མ་ཉམས་གོང་འཕེལ་བྱས་ཏེ་ཉར་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་ཡ་རབས་སྤྱོད་བཟང་བྱེད་ཡ་དེ་གལ་ཆེན་པོ་ཡིན་པ། དེ་འདྲ་རྐྱང་གཅིག་པུ་ཚེ་འཐབ་རྩོད་རང་སྒང་ལ་གོ་བསྡུར་བྱས་ཏེ་ག་རེ་བྱེད་ཡ་འདུག་ག་རེ་བྱེད་དགོས་འདུག་ཟེར་ཏེ་བཀའ་མོལ་དེ་ཕལ་ཆེར་ཅིག་གི་ཉུང་དྲགས་འདུག་བསམ་གྱི་འདུག་ཨ་ནི་དེ་ངས་ཅིག་གི་ཕངས་པོ་ཞེ་པོ་ཅིག་མཐོང་གི་འདུག་གང་ལགས་ཟེར་ན། དེང་སང་རྒྱལ་སྤྱིའི་གི་གནད་དོན་ཐོག་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་ལ་རེད། དེ་ནས་གཉིས་ཐད་ནས་བོད་ནང་ལ་ད་དངོས་གནས་ཅིག་བོད་མི་ཚོ་གི་སེམས་ཤུགས་དང་དེ་སྔར་ལས་ལྷག་པ་ཅིག་སེམས་ཤུགས་འདུག་ཟེར་ལབ་ན་ཐེ་ཚོམ་མེད་པ་ཅིག་དེ་ལབ་ཐུབ་ཡ་ཅིག་ཆགས་ཡོད་རེད། ཨ་ནི་དེ་ཡིན་བོད་ནང་ལ་ཡིན་པ་ཡིན་ན་ཨ་ནི་ཅིག་བོད་ནང་ལ་འཐབ་རྩོད་བྱེད་མཁན་མི་རབས་དེ་མི་རབས་གཞོན་པ་དེ་རེད་ཤག་མི་མང་ཆེ་བ་ཁོང་གི་ལོ་30་དང་40་འོག་དེ་འདྲ་རེད་ཤག་དེ་ཡིན་ཙང་བོད་ནང་ལ་ཡིན་ན་ཡང་བོད་པའི་གི་འཐབ་རྩོད་དེ་ད་ལྟ་ཡང་རྒྱུན་རིང་པོ་ཅིག་གནས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་གསལ་པོ་རེད། དེ་ང་ཚོས་ཅིག་གི་ཐེ་ཚོམ་བྱེད་དགོས་ཡོད་མ་རེད། ཨ་ནི་རྒྱ་ནག་ནང་ལ་ཆ་བཞག་པ་ཡིན་ན་ཡང་རྒྱ་ནག་གི་རྒྱ་ནག་ཕྱི་ལོགས་འདུག་སྟེ་དེ་རྒྱ་ནག་དེ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ཅིག་གི་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པ་སོགས་ཅིག་མཐོང་གི་ཡོད་རེད་ཙང་། ནང་ལ་ཁོ་ཚོ་རྙོག་དྲ་ཞེ་པོ་ཅིག་ཡོད་པ་དེ་ཡང་ཏོག་ཙམ་རྒྱ་ནག་སྐོར་ལ་ཞིབ་འཇུག་བྱེད་མཁན་གྱི་དེ་ཚོའི་གི་བཏོན་བཞག་པ་དེ་ཚོ་ལ་སོ་སོས་དོ་སྣང་བྱས་པ་ཡིན་ན་གསལ་པོ་ཞེ་པོ་ཅིག་རེད་ཤག་རྒྱ་ནག་ཡིན་པ་ཡིན་ན་ཧ་ལས་པའི་གི་རྙོག་དྲ་ཆེན་པོ། ཨ་ནི་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ད་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་བོད་ཐོག་ལ་ཅིག་གི་སེམས་ཐག་ཉེ་པོ་བྱེད་མཁན། བོད་པའི་རིག་གཞུང་དང་ཆོས་ལུགས་ནི་ཅིག་གི་བརྩི་མཐོང་བྱེད་མཁན། ཨ་ནི་ལྷག་དོན་དུ་རྒྱ་ནག་ཤེས་ཡོན་ཅན་དེ་ཚོ་ནང་ནས་ཨ་ནི་བོད་ཀྱི་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་འགྲིག་གི་མི་འདུག་ཨ་ཟེར་བསམ་མཁན་དེ་མང་རུ་མང་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་དེ་བཞིན་ཅིག་གི་རྒྱ་ནག་མི་མང་མང་གིས་དེ་བསམ་གྱི་ཡོད་ཟེར་ངས་དེ་ལབ་གི་མེད། ད་ཤེས་ཡོན་ཅན་དེ་དེ་འདྲ་ཡིན་ན་ཡང་ད་ཅིག་གི་རྒྱ་ནག་ནང་ལ་བོད་ཀྱི་གནད་དོན་སུ་འདྲ་སྐོར་ལ་དམ་དྲག་ཞེ་པོ་ཞིག་བྱེད་ཀྱི་ཡོད་རེད། སྐད་ཆ་བཤད་ཡ་གི་གོ་སྐབས་སྤྲད་ཀྱི་ཡོད་མ་རེད། ཡིན་ན་ཡང་དམ་དྲག་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ནང་ལ་ཡིན་ན་ཡང་བོད་པའི་གི་གནས་ཚུལ་དེ་ཐོག་ལ་ངས་ལྟ་བ་ཞིག་ཡོད་ཅིག་རེད། གཞུང་གིས་བོད་ཐོག་ལ་འཛིན་པ་ཅིག་དང་ཨ་ནི་རྒྱ་ནག་གི་སྤྱི་ཚོགས་ནང་ལ་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཕྱིན་པ་ཅིག་ང་ཚོས་བལྟས་པ་ཡིན་ན། གཞུང་གི་ལངས་ཕྱོགས་དེ་ད་ལྟ་ཡིན་ན་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་མཁྲེགས་པོ་དང་མཁྲེགས་པོ་ཞེ་པོ་ཅིག་རེད་ཟེར། རྒྱ་ནག་སྤྱི་ཚོགས་ནང་ལ་ཨ་ནི་ བོད་ཐོག་ལ་ལྟ་ཕྱོགས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བཞག་ཡོད་རེད་བསམ། ལོ་20 30་སྔོན་བསྡུར་བ་ཡིན་ན། ལོ་20 30་སྔོན་ལ་བོད་དེ་ནི་རྗེས་ལུས་ཐེབས་བཞག་པ། རྨོངས་དད། ད་གང་ལྟར་སྡུག་རིགས་ངན་ཚད་བཤད་པ་ཚེ་ཡག་པ་ཅིག་ལ་ངོས་འཛིན་བྱེད་མཁན་མེད་པ། ད་དེང་སང་རྒྱ་ནག་དང་རྒྱ་ནག་ནང་ལ་ཤེས་ཡོན་ཅན་དང་མི་མང་པོ་ནང་ལ་བོད་དེ་ཕལ་ཆེར་ཅིག་གི་རེ་བ་བྱེད་ས་དང་བོད་ནང་ལ་ཅིག་གི་བསླབ་བྱ་ལེན་ཡག་ཡོད་པ་དང་སོ་སོ་ལ་ཕན་ཐོགས་ཡོད་པ། ཆོས་དང་རིག་གཞུང་དེ་འདྲའི་ཐོག་ལ་ཡིན་མིན་ཡང་ཅིག་གི་ལེན་ཡག་ཡོད་པ་ཅིག་ངོས་འཛིན་བྱེད་མཁན་དེ་མང་རུ་མང་འགྲོ་གི་འདུག་བ། དེ་ཡིན་ཙང་རྒྱ་ནག་གི་སྤྱི་ཚོགས་ནང་ལ་བོད་ཐོག་ལ་ལྟ་ཕྱོགས་དེ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་ཕྱིན་བཞག་ཡོད་རེད་བསམ་གྱི་འདུག་དེ་གཅིག་རེད། ད་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་ཧ་ལས་པའི་འགྱུར་བ་ཆེན་པོ་རེད། ལྷག་དོན་དུ་རྒྱལ་སྤྱིའི་ནང་ལ་རྒྱ་ནག་ལ་ལྟ་ཕྱོགས་དེ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་བཞིན་པ་རེད། ད་ལྟ་རང་འགྲོ་གི་ཡོད་རེད། ལོ་ཁ་ཤས་ཀྱི་སྔོན་ལ་རྒྱ་ནག་དེ་རྦད་དེ་ང་ཚོའི་གི་ག་ཚོད་ཞུས་པ་ཡིན་ནའི་རེད། ག་ཚོད་འགྲེལ་བཤད་བརྒྱབ་པ་ཡིན་ན་རྒྱ་ནག་གི་ཅིག་གི་མཁྲེགས་བཟུང་གི་གཞུང་དེ་ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་དོ་སྣང་བྱེད་དགོས་ཡ་དང་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་གཟབ་གཟབ་བྱེད་དགོས་ཡ་དང་ཉེན་ཁ་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོས་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན་འགྲེལ་བཤད་འགྲོ་ས་ཡོད་མ་རེད། དེང་སང་ཁོ་རང་ཚོ་གིས་གཟིགས་ཡོང་གི་རེད། ཁོ་རང་ཚོ་གིས་མཐོང་ཡོང་གི་རེད། ཁོ་རང་ཚོ་གིས་ད་དཔེ་འདྲ་ཆ་བཞག་པ་ཡིན་ན་དེ་རིང་ད་ལོ་སྤྱི་ཟླ་3་པའི་ནང་ལ་European Union གི་ཀོ་མི་ཤན་གི་ད་ཡུ་རོབ་ལྷན་ཚོགས་ཀྱི་ཨ་ནི་འགན་འཛིན་ཚོགས་ཆུང་ནས་རྒྱ་ནག་ཐོག་ལ་འཛིན་པའི་ཅིག་གི་ཡིག་ཆ་ཅིག་བཏོན་པ་རེད། དེའི་ནང་ལ་རྒྱ་ནག་དེ་ཁ་གཏད་ཀྱི་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱས་ཡོད་ཟེར་ཏེ་གསལ་པོ་བཀོད་བཞག་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་རྒྱ་ནག་ཐོག་ལ་ལྟ་ཕྱོགས་དེ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་གི་བོད་ཀྱི་འཐབ་རྩོད་ཀྱི་དུས་ཚོད་དེ་ལ་གོ་སྐབས་ཆེ་རུ་འགྲོ་གི་ཡོད་པ། གོ་སྐབས་མང་ང་འགྲོ་གི་ཡོད་པ། ད་ང་ཚོ་ཚང་མས་ཀྱི་ཅིག་གི་རིག་པ་བསྒྲིམས་ཏེ་དཀའ་ལས་བརྒྱབ་པ་ཡིན་ན་ཡང་གོ་སྐབས་མང་པོ་ཞེ་པོ་ཆགས་པ་དེ་གསལ་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་ཨ་ནི་ང་རང་གི་མཐོང་ཕྱོགས་གཙོ་བོ་དེ་ག་རེ་ཡིན་ཟེར་ག་ལ། བོད་ཀྱི་ཆོས་དང་རིག་གཞུང་སྐད་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་ང་རང་ཚོ་གི་བོད་མི་རིགས་ཀྱི་ཅིག་གི་མེད་དུ་མི་རུང་བའི་གི་ཁྱད་ཆོས་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་མ་ཉམས་གོང་འཕེལ་ཅིག་དེ་ཟིན་དགོས་ཀྱི་ཡོད་རེད། ཡིན་ན་ཡང་རིག་གཞུང་རྩ་ཆེན་པོ། ཆོས་སྐད་རྩ་ཆེན་པོ། སྐད་རྩ་ཆེན་པོ་དེ་ཡུན་རིང་པོ་ཅིག་གནས་དགོས་ཡོད་པ་ཡིན་ན། སྐད་དེ་དང་རིག་གཞུང་དེ་གི་ལུང་པ་དེ་སོ་སོའི་ལག་པ་ནང་ཚུར་སླེབས་ཐུབ་པ་ཅིག་དགོས་རེད། དེ་སླེབས་མ་ཐུབ་པ་ཡིན་ན། ཨ་ནི་བོད་ནང་ལ་ད་ལྟའི་གི་གནས་སྟངས་དེ་མུ་མཐུད་ད་ལྟ་ཡང་མི་རབས་ཁ་ཤས་ཅིག་ཕྱིན། ཨ་ནི་ང་ཚོ་ཡང་བཙན་བྱོལ་ནང་ལ་བསྡད་དེ་ཕར་ལོག་མ་ཐུབ་པ་ཅིག་དེ་གནས་པ་ཡིན་ན། བོད་པའི་གི་རིག་གཞུང་རྩ་ཆེན་པོ་ཆོས་རྩ་ཆེན་པོ་དེ་ཡུན་རིང་པོ་བྱས་ཏེ་མི་རབས་མི་རབས་བརྒྱུད་དེ་ནི་གནས་ཐུབ་ཀྱི་རེད་ཟེར་ག་ཐེ་ཚོམ་རེད། ཐེ་ཚོམ་རེད་ད། དེ་ཡིན་ཙང་ད་ལྟའི་མི་རབས་དེ་ཚོ་གི་ལས་འགན་གཙོ་བོ་དེ་བོད་མི་མང་གི་མི་རབས་དེ་ཚོ་གི་ལས་འགན་གཙོ་བོ་དེ་དེང་སང་ང་རང་ཚོ་གི་མི་རབས་ཚོ་གི་ལོ། བོད་ནང་ལ་ང་རང་ཚོ་བོད་པ་རྐང་པ་བཙུགས་ཏེ་ལངས་ཐུབ་པ་ཅིག་བྱེད་ཡ་དེ་གི་ལས་འགན་དེ་ང་ཚོའི་ཆགས་དེ། དེ་ཆབ་སྲིད་ཀྱི་ལས་འགན་ཅིག་རེད། འཐབ་རྩོད་ཀྱི་ལས་འགན་ཅིག་རེད། དེ་སྐད་ཆ་བཤད་ཀྱི་མི་འདུག་པ་དེང་སང་། དེ་སྐད་ཆ་བཤད་ཀྱི་མི་འདུག་པ། དེ་འདྲ་ཡིན་ཙང་ང་ཁྱོད་རང་ཚོ་ལ་སྐད་ཆ་བཤད་དགོས་ཡ་རྒྱུ་མཚན་གཅིག་དེ་ཡིན། ལགས་སེ། དེ་ནས་2012་ལོ་ལ་ཁོང་ལ་དེ་ད་ལྟ་དམིགས་བསལ་སྐུ་ཚབ་ཀྱི་དེ་ནས་དགོངས་པ་ཞུ་དགོས་ཡ་ལ་དམིགས་བསལ་རྒྱུ་མཚན་འདྲ་དེ་འདྲ་ཡོད་ན། ད་རྒྱུ་མཚན་དེ་ཡང་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་གཙོ་བོ་དེ། རྒྱུ་མཚན་གཙོ་བོ་དེ། 2010་ལོ། སྤྱི་ཟླ་དང་པོའི་གི་2010་ལོ་ང་ཚོ་ཐུག་འཕྲད་རྗེས་མ་དེ་བྱུང་བ་རེད། ཨ་ནི་2010་ལོ་ཐུག་འཕྲད་དེ་ཨ་ནི་སྐད་ཆ་ཡག་པོ་ཁྱོན་ནས་བྱུང་ཡོད་མ་རེད། རྒྱ་ནག་ཕྱོགས་ནས་ང་ཚོའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་ཡིག་ཆ་ཕུལ་བ་དེ་ངོས་འཛིན་རྩ་བ་ཉིད་ནས་མ་བྱས་པ་རེད། ངོས་འཛིན་རྩ་བ་ཉིད་ནས་མ་བྱས་པ་བྱས། དེ་ནས་ང་ཚོའི་གི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་རང་སྐྱོང་ལྗོངས་ཀྱི་ཐོབ་ཐང་གི་ཡིག་ཆ་དེ་ཕྱི་ཟླ་10། ཕལ་ཆེར་ཅིག་སྤྱི་ཟླ་8པ་ཡིན་ན་7པའི་གི་2008ཀྱི་སྤྱི་ཟླ་8པ་ཡིན་ན་2008ཀྱི་སྤྱི་ཟླ་10པ་ལ་ང་ཚོས་ཡིག་ཆ་དེ་སྤྲད་པ་རེད། ཨ་ནི་2010གི་སྤྱི་ཟླ་དང་པོ་ནང་ལོ་ང་ཚོས་ཀྱི་རྒྱ་ནག་གཞུང་ལོ་ཨ་ནི་འགྲེལ་བརྗོད་ཀྱི་ཡིག་ཆ་སྤྲད་པ་རེད། འགྲེལ་བརྗོད་ཀྱི་ཡིག་ཆ་དེ་ནང་ལོ་རྒྱ་ནག་གཞུང་ནས་2008ཀྱི་སྤྱི་ཟླ་10པ་ལོ་ང་ཚོའི་གི་མིང་དོན་མཚུངས་པའི་ཡིག་ཆ་སྤྲད་པ་དེ་ལ་སྐྱོན་འཛུགས་བྱས་བཞག་པ་དང་ཁོང་ཚོའི་གི་དོན་ཚན་ཁ་ཤས་ཡོད་རེད། དེ་ཚོ་ལ་ང་ཚོའི་གི་ཡང་ཡིག་ཐོག་ནང་ལ་ཕུལ་ཏེ་གསལ་བཤད་ཞིག་ཞུས་རེད། དེ་ཚོ་དོགས་པ་རྣམ་རྟོག་བྱེད་དགོས་རྒྱུ་མཚན་མེད་པ། དེ་ཚོ་ཡིག་ཆ་གཉིས་ཀ་རྒྱ་ནག་གཞུང་ནས་ངོས་འཛིན་རྩ་བ་ཉིད་ནས་གནང་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཐུག་འཕྲད་དེ་ཡིག་ཆ་དེ་ཚོ་ལ་བདག་སྤྲོད་ཁྱོན་ནས་མ་གནང་ཙང་ཨ་ནི་གཅིག་གི་དེ་2010ལ་ཐུག་པ་དེ་2010གི་སྤྱི་ཟླ་དང་པོ་ནང་ཐུག་པའི་ཐུག་འཕྲད་དེ་ཐུག་འཕྲད་རྗེས་མ་དེ་ཆགས་པ་རེད། ད་དེ་ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་འོག་ལ་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་དམ་དྲག་ཆེ་རུ་ཆེ་རུ་བཏང་པ་རེད། དམ་དྲག་ཆེ་རུ་ཆེ་རུ་བཏང་། ཨ་ནི་རྒྱ་ནག་སྤྱི་ཡོངས་ནང་ལ་ཡིན་ན་ཡང་ཨ་ནི་གཅིག་གི་སྲིད་བྱུས་འཛིན་སྟངས་དེ་མཁྲེགས་རུ་དང་མཁྲེགས་རུ་ཕྱིན། ཨ་ནི་ལྷག་དོན་དུ་2012ནང་ལོ་ད་བོད་ནང་ལོ་གནས་ཚུལ་ཛ་དྲག་པོ་ཞེ་པོ་ཆགས་ཏེ་2012ནང་ལ་ཡིན་པ་ཡིན་ན་ཡང་བོད་ནང་ལོ་རང་ལུས་མེར་སྲེག་བཏང་མཁན་མི་84བྱུང་ཤག 2012་གཅིག་པོ་ནང་ལ། ཕྱོགས་གཅིག་ནས་བོད་ནང་ལོ་ཛ་དྲག་གི་གནས་ཚུལ་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། ཕྱོགས་གཞན་དག་ཅིག་ནས་2012དེ་བ་ལ་ཡིན་ནའི་ཞི་ཅིན་ཕིང་སྲིད་འཛིན་ཟིན་ནས་བཟུང་སྟེ། རྒྱ་ནག་ཡོངས་དང་ལྷག་དོན་དུ་གྲངས་ཉུང་མི་རིགས་ཐོག་ལ་འཛིན་པའི་སྲིད་བྱུས་དེ་མཁྲེགས་མཁྲེགས་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ནས་དཔེ་འདྲ་ཆ་བཞག་པ་ཡིན་ན་ང་ཚོའི་གི་ཐུག་བསྡད་ཡག་གི་ཨ་ནི་གཅིག་གི་དབུས་འཐབ་ཕྱོགས་གཅིག་གྱུར་གྱི་རྒྱུན་ལས་ཚོགས་གཙོ་གཞོན་པ་ཀྲུའུ་ཝེ་ཅུང་ཟེར་འདྲ་ཅིག་གིས་རྒྱ་ནག་གི་ཨ་ནི་གཅིག་གི་གསར་འགོད་དེ་འདྲ་ནང་ལོ་རྩོམ་ཡིག་དེ་འདྲ་བྲིས་ཏེ། རྩོམ་ཡིག་དེ་ཚོ་ནང་ལོ་ད་རྒྱ་ནག་ནང་ལ་གྲངས་ཉུང་མི་རིགས་ཚོ་ལ་རང་སྲིད་རང་སྐྱོང་གི་ཐོབ་ཐང་དེ་ཚོ་དང་གྲངས་ཉུང་མི་རིགས་ཀྱི་དམིགས་བསལ་གྱི་ཐོབ་ཐང་སྤྲད་ཡ་དེ་ཚོ་གང་མེད་པ་བཟོ་དགོས་འདུག་ཟེར་ཡ་དེ་འདྲའི་གི་ཅིག་གི་རྩོམ་ཡིག་དེ་འདྲ་བྲིས་སོང་། དེ་ཡིན་ཙང་ད་བོད་ནང་ལོ་ཛ་དྲག་གི་གནས་ཚུལ་འདི་འདྲ་ཞིག་ཆགས། རྒྱ་ནག་གཞུང་གིས་ཨ་ནི་ཅིག་གི་གྲངས་ཉུང་མི་རིགས་དང་འཛིན་པའི་སྲིད་བྱུས་མཁྲེགས་རུ་མཁྲེགས་རུ་བཏང་། དེ་འདྲའི་ཅིག་གི་གནད་དོན་འོག་ལོ་ཨ་ནི་རྒྱ་རི་རིན་པོ་ཆེ་ངེད་གཉིས་ཆ་གིས་མུ་མཐུད་དེ་ཨ་ནི་ཅིག་གི་ལས་འགན་དེ་གི་འགན་མུ་མཐུད་དེ་ད་ཅིག་གི་འཁྱེར་མ་ཐུབ་པའི་གི་གནས་ཚུལ་ཞིག་ཆགས་སོང་། དེ་འདྲ་ཡིན་ཙང་ཨ་ནི་རིན་པོ་ཆེ་ད་ངེད་གཉིས་ཀྱིས་2012ཀྱི་སྤྱི་ཟླ་5པ་ནང་ལ་ཡིན་སོང་། ཨ་ནི་ངེད་གཉིས་ཀྱིས་ད་རྒྱ་ནག་ནང་ལ་ཞལ་མོལ་གནང་མཁན་གྱི་འགན་གྱི་དེ་ནས་ཨ་ནི་དགོངས་པ་ཁྲོལ་རོགས་བྱས་ཏེ་སྙན་ཞུ་བརྒྱབ་པ་རེད། དེ་ནས་ང་འདི་དྲི་བ་ད་ང་ཚོ་སྐུ་ངོ་ལགས་ཀྱི་མི་ཚེ་ཆུང་དུས་ཀྱི་མི་ཚེ་སྐོར་ལ་དྲི་བ་ཅིག་བཅར་འདྲི་གནང་ཆོག་ཅིག་ཨ་ནི་ཐོག་མ་དེ་ལ་སྐུ་ངོ་ལགས་འཁྲུངས་ཡུལ་ག་པར་ཡིན་ན། ཨ་ནི་བོད་ནང་ལོགས་ལ་སློབ་གྲྭ་འགྲིམ་མྱོང་ཡོད་ན། ཡང་བཙན་བྱོལ་ལ་སྐུ་ངོ་ལགས་ཀྱི་ཕ་མ་ཚོ་ག་དུས་ཕེབས་ཡོད་ན། ཨ་ནི་དེ་དུས་སྐུ་ངོ་ལགས་དགུང་ལོ་ག་ཚོད་ཟིན་ཡོད་ན། ཨ་ནི་འདི་སྐོར་བརྒྱུད་རིམ་ཅིག་གསུངས་གནང་དང་། ང་རང་རང་བོད་ལ་སྐྱེས་བཞག་པ་རེད། ང་རང་སྐྱེས་སའི་གི་ལུང་པ་དེ་འབའ་ལ་རེད། འབའ་གི་ཁོངས་གཏོགས་རེད། འབའ་ཐིལ་ར་ནས་མ་རེད། ང་འབའ་གི་ད་ཅིག་ལུང་ཁུག་ཁ་ནས་རེད། ང་ཚོ་འབའ་གི་ལོ་རྒྱུས་ཐོག་ལོ་ཡིན་མིན་ནི་འབྲི་ཆུ་དེ་ཕར་བརྒལ་ཏེ་ཨ་ནི་ཤོག་ཁག་ཞིག་གི་དཔོན་ཁག་ཅིག་ཡོད་པ་འདྲ། དཔོན་ཁག་དེ་གི་ཨ་ནི་ས་གནས་ར་སི། ངའི་ལུང་པའི་མིང་ལ་ར་སི་ཟེར་གི་དེ་ནས་རེད། ཨ་ནི་ང་དེ་དུས་གོང་ཨ་ནི་ང་ཚོའི་འབའ་ནང་ལོ་ད་ཕལ་ཆེར་ཅིག་གི་རྒྱ་མི་གི་བཙན་འཛུལ་བྱེད་ཡ་དེ་ཕལ་ཆེར་56དེ་བ་ལ་འགོ་བཙུགས་པ་ཡིན་པ་འདྲ། ང་དེ་ཏོག་ཙམ་ཟི་རི་བི་རི་འདྲ་དྲན་གསོས་ཀྱི་འདུག་ངའི་པ་ཕ་སུ་འདྲ་ཅིག་ཡིན་ནའི་པ་ཕ་དང་སྤོ་ལགས་དེ་ཚོ་ རྟག་པར་རེ་ཞིག་ནང་ལ་བསྡད་ཡ་གང་ཡོད་མ་རེད། ཅིག་གི་དམག་མི་ནང་འགྲོ་དགོས་འདུག་བ། བྱས་ཏེ་ཕལ་ཆེར་ང་ཚོའི་ལུང་པ་ལོ་ལོ་2་ལྷག་ཙམ་ཅིག་གི་རིང་པ་ལོ་རྒྱ་མི་དང་པོ་ཡོང་། རྒྱ་མི་འཛིང་། རྒྱ་མི་གཉིས་ནས་འཛིང་། རྒྱ་མི་དང་པོ་དེ་པ་ལོ་དེ་ཕར་ཕུད་ཐུབ་མི་འདྲ་ཕུད་ཐུབ། ཨ་ནི་ཕལ་ཆེར་58་དེ་པ་མེད་ན་དེ་འདྲ་ཅིག་ལོ། ཨ་ནི་ང་ཚོའི་ལུང་པ་ནང་ལོ། ང་དེ་དུས་དྲན་ཏོག་ཙམ། ང་དེ་དུས་ཁོང་ལོ་7་8་ཙམ་ཞིག་ཡིན་པ་འདྲ། དྲན་གསོས་ཀྱི་འདུག་ཨ་ནི་སྐབས་དེ་དུས་ཁོང་ངའི་པ་ཕ་ཆེ་དང་ང་ནང་ལོ་ང་ཚོ་ཅིག་གི་ཨ་མ་དང་སྤུ་གུ་དེ་འདྲ་གང་ཡོད་མ། ཁྱོ་ག་ཚང་མ་དམག་ལ་འགྲོ་རིགས་གང་རྒྱ་མི་ཀ་ཁ་འགྲོ་ཚར་བ་རེད། རྒྱ་མི་ཚོ་གི་ལམ་འདྲ་ཅིག་རི་ཤར་ཡོང་སྟེ། ཨ་ནི་ང་ཚོའི་ལུང་པ་ནང་ལ་ཡོང་དུས་ཁོང་ནོ། ཨ་ནི་ངའི་ཨ་མ་ད་ཅིག་གི་ངའི་སྤོ་ལགས་དེ་ཨ་མའི་ཕྱོགས་ནས་ཨ་མའི་པ་ཕ་དེ་ཁོ་རང་དེ་དུས་ཁོང་ནོ་ཅིག་གི་ན་དེ་ནང་ལ་བསྡད་པའི་དགའ་སྡུག་ཅིག་བརྒྱབ། ཁོ་རང་གི་རྒྱ་མི་ཡོང་གི་ཡོད་པ། ཁོ་རང་ལན་སྐྱེལ་མཁན་བྱུང་འདུག་དེ་ནས་ཡིན་ཙང་ཁོ་རང་མགྱོགས་པོ་མགྱོགས་པོ་ཁོ་རང་གི་གྲོང་གསེབ་ནས་ཡོང་སྟེ་ཁོ་རང་གི་བུ་དང་སྐྱེ་དམན་དེ་ཚོ་ཁྲིད་ངའི་གི་གྲོང་པ་ལ་ཡོང་། ཨ་ནི་ང་ཚོ་ཁམས་དེ་པ་ལ་བུ་ཟེར་དེ་རྩ་ཆེན་པོ་བྱེད་དགོས་ནོ། ཨ་ནི་ངས་ཁོ་རང་བུ་མོ་གི་བུ་དེ་མཉམ་དུ་ཁྲིད་དེ་ཨ་ནི་ང་ཚོ་འབྲི་ཆུ་ཕར་བརྒལ་ཏེ་ཆོས་དུང་ཕྱིན་པ་རེད། ངའི་ཨ་མ་པ་ཕ་སྒུག་ཡིན་ཟེར་ནང་ལ་བསྡད་སོང་། ཨ་ནི་རྗེས་སུ་པ་ཕ་གཞི་ནས་ཕར་ཡོང་ཐུབ་པ་རེད། བྱས་ཏེ་ང་ཚོ་ད་འདུག་སེ་བྱས་ཏེ་ཡོང་སྟེ་ང་ཚོ་ཤ་ཆ་ཅིག་གི་དང་པོ་དེ་པ་ལོ་ཏོ་འབྲི་ཆུ་ཕར་བརྒལ་ཕ་གིའི་དེ་པ་ལོ་ཏོག་ཙམ་སྒུག་བསྡད་པ་ཡིན་ན་རྒྱ་མི་ཚོ་ཅིག་བྱས་ནས་ཕར་ལོག་གི་རེད་བསམ་དེ་འདྲའི་རེ་བ་བརྒྱབ་སྟེ་འབྲི་ཆུ་ཕར་ཕྱོགས་ལོ་ཡུན་རིང་པོ་བསྡད་པ་ཡིན་འདྲ། ད་ཡིན་ན་ཡང་རྒྱ་མི་ཚོ་གི་འབྲི་ཆུ་ཕར་ཕྱོགས་ལ་ཡོང་། ཨ་ནི་ག་ལེ་ག་ལེ་ད་དང་པོ་ལྷ་ས་ལ་བུད་དགོས་འདུག་ས་དེ་ལྷ་ས་ལ་བུད་ཡ་ཡིན་པ་འདྲ། ཨ་ནི་ལྷ་ས་ཕྱོགས་འགྲོ་དུས་ཁོང་ལོ་ཡང་ཅིག་གི་ད་ཆུ་བཞི་སྒང་དྲུག་གི་དམག་སྒར་བཙུགས་བཞག་དམག་སྒར་བཙུགས་ཏེ་ཨ་ནི་ཆུ་བཞི་སྒང་དྲུག་ཁམས་ཕྱོགས་ལ་ཚུར་ཡོང་གི་འདུག་ཟེར། རྒྱ་མི་ཕ་གིར་དམག་རྒྱག་ག་ཡོང་གི་འདུག་ཟེར་ཏེ། ཨ་ནི་ངའི་པ་ཕ་དང་སྤོ་ལགས་གཉིས་ཆུ་བཞི་སྒང་དྲུག་འཁྲིས་ལ་ཕར་ཕྱིན་ཏེ་དམག་མི་ནང་འཛུལ་ག་ཕྱིན་པ་རེད། ང་ཚོ་སྐྱེ་དམན་དང་ཨ་མ་དང་སྤུ་གུ་ཚོ་དེ་སྒུག་བསྡད་དེ། ཨ་ནི་དེ་སྒུག་འདུག་སེ་བསྡད་དུས་ཁོ་ནོ། ཨ་ནི་ང་ཚོ་ལུང་པ་ལོ་ད་མི་མང་པོ་འབྲི་ཆུ་ཕར་ཕྱོགས་ལ་རྒྱ་མིས་བཀག་མ་ཐུབ་པ་བྱས་ཏེ་རྒྱ་མི་ལ་འཛིང་སྟེ་འབྲི་ཆུ་ཚུར་ཕྱོགས་ལ་ཚུར་སླེབས་ཚར་ཡོད་རེད། ངའི་གི་དེ་ན་ལ་ངའི་གི་ཨ་ཞང་སུ་འདྲ་དང་ཨ་ཁུ་སུ་འདྲ་དེ་ན་ཡོད་རེད། དེ་ཚོ་ཡང་ངའི་སྤོ་ལགས་དང་ཕ་མཉམ་དུ་ལོ་མ་འགྲོ་བ་བྱས་ཏེ་ཁོང་ཚོའི་གི་ང་ཚོ་སྔོན་ལོ་ཆུ་བཞི་སྒང་དྲུག་ང་ཚོའི་ལུང་པ་ལ་མ་ཡོང་གོང་ནས་ང་ཚོ་ཕར་ལོག་བོད་ཕ་ཡུལ་ཕར་ལོག་དང་། ཕ་ཡུལ་ལོ་ཡང་ང་ཚོའི་བོད་མི་ནང་ལ་ཡིན་ན་ཡང་རྒྱ་མི་མཉམ་དུ་ལོ་མཉམ་དུ་བྱེད་མཁན་དེ་འདྲ་ཡོད་པ་འདྲ། དེ་ཚོ་ཚུར་བསད་དགོས་རེད། ཆུ་བཞི་སྒང་དྲུག་ཡོད་པའི་ཡོང་བ་ཡིན་ན། ཆུ་བཞི་སྒང་དྲུག་སྒྲིག་འཛུགས་དང་པོ་ཡོད་རེད་ལབ་གི་ཡོད་རེད། བསད་བཅུག་གི་མ་རེད། དེ་ཡིན་ཙང་ང་ཚོ་སྔོན་ལ་འགྲོ་སྟེ་ཨ་ནི་རྒྱ་མི་མཉམ་དུ་ལོ་ལག་འབྲེལ་བྱེད་མཁན་དེ་ཚོ་གཙང་མ་ཅིག་བཟོ་དགོས་རེད་ཟེར་ཏེ་ཁོང་ཚོ་སྔོན་ལ་ཕར་ཕྱིན་བཞག་པ་རེད། ཆུ་བཞི་སྒང་དྲུག་རྦད་ཡོང་ཤག་བྱས་ཏེ་གཞུག་གུ་ལོ། ད་འདུག་སེ་བྱས་ཏེ་ང་ཚོ་ད་ལྷ་ས་ཕྱོགས་ལ་ཕར་འགྲོ་ཡ་བྱས། ཨ་ནི་ལྷ་ས་ལ་མ་སླེབས་ཚེ་སྐོར་ལ་ཕལ་ཆེར་ཞག་པོ་གཅིག་གཉིས་ཤིག་སྔོན་དེ་ནི་ལྷ་ས་ཡང་ཤོར་ཚར་ཤག་ཟེར་ཏེ་ལན་འབྱོར་སོང་། ཨ་ནི་དེ་ནས་གཅིག་གི་ངའི་ཕ་དང་སྤོ་ལགས་ད་ཁོང་ཚོ་ཚང་མ་ཆུ་བཞི་སྒང་དྲུག་དམག་མི་བྱས་ཏེ་ལྷོ་ཁ་ལ་ཕྱིན། ད་དེ་བ་ཡར་མར་མང་པོ་ས་གནས་མང་པོ་ལ་ཕྱིན་ཡོད་པ་འདྲ། མཐའ་མ་བྱས་ཙང་59་ལོ་ཨ་ནི་རྒྱ་གར་ལ་སླེབས་པ་རེད། ཨ་ནི་རྒྱ་གར་ལོ་ཨ་ནི་ཕ་མ་དེ་ཚོ་སྒང་ཏོག་དེ་བ་ལམ་བཟོ་ལ་ཕྱིན་པ་རེད། ཨ་ནི་སྒང་ཏོག་ལོ་བོད་གཞུང་གི་སློབ་གྲྭ་ཅིག་བཙུགས་བཞག་ང་དེ་བཞག་པ་རེད། ད་དེ་དུས་གོང་ལ་ཕ་གིར་ལོ་གཅིག་གཉིས་ཅིག་བསྡད་མེད་ན་གཅིག་གཉིས་ཅིག་བསྡད། དེ་ནས་ཕ་གིས་ང་ད་ཅིག་གི་བོད་གཞུང་གི་སློབ་གྲྭ་ཅིག་ནང་ལ་བཙུགས་ཡིན་ཟེར་ཏེ། ཨ་ནི་ཕ་གིས་ང་རྡ་རམ་ས་ལ་ཁྲིད་པ་རེད། རྡ་རམ་ས་ལ་ཁྲིད་དེ་ང་བཟོ་གསོ་སློབ་གྲྭ་ལ་བསྡད་པའི་སྐབས་དེ། ཨ་ནི་སུད་སི་རྒྱ་གྲམ་དམར་པོ་གི་མི་ཞིག་སླེབས་ཤག་ཁོས་ ཨ་ནི་སྐབས་དེ་དུས་སྐོར་ལ་ད་སུད་སི་གི་གཞུང་ད་སུད་སི་གཞུང་ཟེར་ན་སུད་སི་ནང་ལ་གཞིས་ཆགས་ལེན་ཡག་འགོ་བཙུགས་ཚར་ཤག་ཨ་ནི་ཁོ་རང་ཡོང་སྟེ་སུད་སི་ཅིག་བལ་ཡུལ་ནས་ཁོ་རང་གི་གཞིས་ཆགས་ཅིག་ལེན་འདུག་བོད་མི་རུག་རུག་བཟོ་འདུག་མི་རུག་རུག་བཟོ་འདུག་གཞིས་ཆགས་སུད་སི་ལ་གཞིས་ཆགས་གཉིས་པ་ཞིག་ལེན་ཡག་གི་མི་རུག་རུག་བཟོ་ཤག་ཨ་ནི་རྡ་རམ་ས་ལ་ཁོ་རང་ཆེད་མངགས་ཡོང་སྟེ་སུད་སི་ནང་ལ་ཡིན་ན་སློབ་གྲྭ་སྤུ་གུ་10་ཅིག་བཏང་ཡག་བྱས་ཤག་དེ་སྤུ་གུ་རུག་རུག་བཟོ་ག་ཨ་ནི་ང་ཕ་གི་བཟོ་ཚོགས་སློབ་གྲྭ་ལ་ཡོད་པ་དང་ཁོ་རང་སླེབས་པ་དགའ་ཐུག་བྱས་ཏེ་ང་སྤུ་གུ་10་གི་ནང་ལ་ཚུད་པ་རེད། ཚུད་ཤག་ད་དེ་དུས་གོང་ལ་ཁོ་རང་གིས་སུད་སི་ལ་ཡོང་གས་ཟེར་སྐད་ཆ་དྲི་གི་འདུག་སྐད་སྒྱུར་འདྲ་ཅིག་གིས་སུད་སི་ཟེར་མི་དེ་ག་པར་ཡོད་ན་མེད་ན་ཧ་གོ་གི་ཡོད་མ་རེད་ཙང་། ཨ་ནི་ཅིག་ཁ་རྒྱག་པོ་འདྲ་བཤད་དེ་ཡེ་སི་ནས་ཅིག་ལབ་པ་ཡིན་པ་འདྲ་འདུག་ཨ་ནི་འདུག་སེ་བྱས་ཏེ་མིང་ཐོ་ནང་ལ་ཚུད་འདུག་བ། ཨ་དེ་ཡིན་ཙང་1963་ལོ་ང་སུད་སི་ལ་སླེབས་པ་རེད། ཨ་ནི་1963་ལོ་ལ་ད་སུད་སི་ལ་ཕེབས་དུས་ཙམ་ལ་ཕལ་ཆེར་ཁོར་ཡུག་དང་དེ་འདྲའི་ཅིག་སུད་སི་ནང་ལོགས་ཀྱི་ཡུལ་སྐད་དེ་ཤེས་དགོས་དུས་ཙམ་ལ་ཨ་ནི་ཁྱེད་རང་ཚོ་ཆུང་དུས་ག་དུས་ད་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་བོད་པ་ཚོ་ཕལ་ཆེར་དཀའ་ངལ་སེམས་འཚབ་ཆེ་ཤོས་དེ་འདི་རེད། བོད་པའི་སྤུ་གུ་གིས་བོད་སྐད་མ་རྒྱབ་ཡ་དང་ཡང་བོད་སྐད་དྲན་པ་བརྗེད་འགྲོ་ཡ། སྐུ་ངོ་ལགས་ཁྱེད་རང་ཚོ་ཆུང་དུས་ག་དུས་ད་སུད་སི་ནང་ལོགས་འཚར་ལོངས་བྱུང་དུས་ཙམ་ལ་དེ་འདྲས་ཀྱི་དཀའ་ངལ་དེ་འདྲས་བྱུང་ཡོད་ན། དཀའ་ངལ་དེ་ཏོག་ཙམ་བྱུང་། དཔེར་ན་ང་ད་63་ལོ་སུད་སི་སླེབས་དུས་སྐོར་ལ་ཕལ་ཆེར་ང་ལོ་12་ཙམ་ཡིན་པ་འདྲ། དེ་ཡིན་ཙང་ཅིག་ཞེ་པོ་ཞེ་པོ་ཅིག་ཆུང་ཆུང་མ་རེད་པ། ད་ཉིན་ཅིག་སུད་སི་ལ་བུ་ཚབ་ལ་བཏང་བཞག་པ་ལོ་5་ཙམ་6་ཙམ་ཡིན་པ་དེ་འདྲ་ཡོད་རེད། ད་དེ་ཚོ་དཀའ་ངལ་ཞེ་དྲག་ཆེ་བ་བྱུང་འདུག་པ། ད་ཡིན་ན་ཡང་ང་ཚོའི་གྲས་ལ་དེ་ཙམ་གྱི་དཀའ་ངལ་མ་འཕྲད་རྒྱུ་མཚན་གཙོ་བོ་གཅིག་གིས། སྐབས་དེ་དུས་གོང་ལ་སུད་སི་དེ་བ་ལ་གཞིས་ཆགས་བཏང་དུས་གོང་ལ་གཞིས་ཆགས་ད་གཞིས་ཆགས་ཟེར་དུས་གོང་ལ་གཞིས་ཆགས་དེ་མ་རེད། བོད་པའི་གི་ཚོ་ཁག་ཚོ་ཁག་དེ་འདྲ་བཏང་གི་ཡོད་ར། མི་50་ཙམ་60་ཙམ་རུག་རུག་བྱས། ཨ་ནི་ཚོ་ཁག་རེ་རེ་ལ་ཨ་ནི་ཚོ་ཁག་དེ་གི་འགོ་ཁྲིད་བྱེད་མཁན་སྐབས་དེ་དུས་གོང་ལ་མང་ཆེ་བ་ཅིག་དགེ་བཤེས་དང་བླ་མ་དང་གྲྭ་པ་དེ་འདྲ་བཏང་གི་འདུག་ཚོ་ཁག་དེ་ཚོ། ད་ང་ཚོ་ཚོ་ཁག་གཉིས་པའི་ཁོངས་ལ་གྲྭ་པ་གཉིས་ཡོད། དགེ་བཤེས་གཅིག་དང་ཆོས་མཛད་གཅིག་ཡོད། ཁོ་རང་གཉིས་ཚོ་ཁག་གཉིས་པའི་གི་འགོ་ཁྲིད་རེད། ཨ་ནི་ང་ཚོ་ཚོ་ཁག་གཉིས་པའི་གི་གྲས་ལ་སློབ་གྲྭ་སྤུ་གུ་10་ཡོད་ཙང་ཨ་ནི་གྲྭ་པ་དེ་གཉིས་སློབ་གྲྭ་སྤུ་གུ་10་གི་དགེ་རྒན་ཡིན། དགེ་རྒན་གྱི་འགན་འཁུར་བ་རེད་ཟེར་ཏེ་བཀའ་ཕེབས་པ་ཡིན་པ་འདྲ། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་གཅིག་གི་ངའི་གི་དེ་འདྲ་སློབ་ཕྲུག་གཅིག་པ་དེ་ང་ཚོ་གཅིག་གི་ལམ་འགྲོ་དང་སོ་ནམ་རེ་གཅིག་ཕྱིན་ཏེ་ང་ཚོའི་རྒན་ལགས་དམ་པ་དགེ་བཤེས་མཁས་གྲུབ་ལགས་ཟེར་ཏེ་ཅིག་ཡོད། དགེ་བཤེས་ཅིག་ཡོད། ཁོ་རང་དངོས་གནས་དྲང་གནས་ང་ཚོ་སྤུ་གུ་ཆུང་ཀ་ལ་ད་གཅིག་གི་སྤུ་གུ་ཚོ་ལ་སྤུ་གུ་10་ཚང་མ་ལ་ཕ་མ་ཡོད་མ་རེད། ཕ་མ་གང་ག་ཁ་ཤས་ནི་ཕ་མ་རྩ་བ་ཉིད་ནས་ཡོད་མ་རེད། ཕ་མ་ཡོད་མཁན་དེ་ཚོ་ཡང་རྒྱ་གར་ལ་ཡིན་ན་རེད། བོད་དེ་འདྲ་སླེབས་བསྡད་པ་ཅིག་རེད། དེ་ཡིན་ཙང་ང་ཚོ་སྤུ་གུ་10་ཕ་མ་མེད་མཁན་སློབ་གྲྭ་སྤུ་གུ་10་ཅིག་སླེབས་ཡོད། དེ་ཁོ་རང་གིས་རྦད་དེ་ནམ་ཡང་བློས་བཏང་ཡོད་མ་རེད། རྟག་པར་རེ་ཞིག་ད་སྤུ་གུ་10་དེ་ང་ལ་རྩིས་སྤྲད་ཤེས་ཡོད་ཟེར། ཁོ་རང་གིས་ནི་ཅིག་ཐབས་ཤེས་བྱས་ཏེ་ང་ཚོ་སྤུ་གུ་ཚོ་རྟག་པར་རེ་ཞིག་རུག་རུག་འདྲ་ཅིག་ཉར་ཐུབ་ཀྱི་འདུག་པས་ཏེ། ཨ་ནི་རྗེས་སུ་ད་ང་ཚོ་སུད་སི་སླེབས་ཏེ་ལོ་ཁ་ཤས་ཤིག་གི་རྗེས་ལ་ཨ་ནི་ང་ཚོ་གཅིག་གི་ཚོ་ཁག་གཉིས་པ་དེ་ཁང་པ་ཆེན་པོ་གཅིག་ནང་མཉམ་འདུག་བྱས་ཏེ་བཞག་ཤོད་རེད། ད་ཁང་པ་གཉིས་པ་ཁང་པ་གཅིག་ནང་མཉམ་འདུག་བྱས་ཏེ་བཞག་དུས་སྐོར་ལ་ད་ལོ་གཉིས་གསུམ་གཞུག་གུ་ལ་ཨ་ནི་ནང་མི་གཅིག་ཁང་པ་དེ་ནས་ཐོན་འགྲོ་གི་འདུག་ད་ཁོ་རང་ཚོ་ལས་ཀ་ཡག་ཙམ་ད་ཨ་ནི་སོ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 ་ཁང་པ་འདྲ་ཅིག་རག་སྟེ་ཨ་ནི་ནང་མི་གཅིག་ཐོན་གཉིས་ཐོན་གཞུག་གུ་སློབ་གྲྭ་སྤུ་གུ་10་དེ་འགྲོ་ས་ཡོད་མ་རེད་པ། ཕ་མ་ཡོད་མ་རེད་པ། གཅིག་པུ་ལུས་པ་རེད། ཨ་ནི་ཁོ་རང་གིས་སྤུ་གུ་ཚོ་མཉམ་དུ་བསྡད་དེ། ད་ཁོ་རང་གིས་ཐབས་ཤེས་ཞེ་དྲག་བྱས་ཤག་ང་ཚོས་ཁ་བྲལ་མ་དགོས་པ། ཁ་འཐོར་མ་དགོས་པ། མཉམ་རུབ་ཅིག་བསྡད་ཡག་གི་ཁོ་རང་གིས་ཐབས་ཤེས་ཞེ་དྲག་བྱས་ཤག་མཐའ་མ་དེ་ཐབས་ཤེས་འགྲུབ་མི་འདུག་ད་སུད་སི་རྒྱ་གྲམ་དམར་པོ་གིས་སྤུ་གུ་10་འདུག་སེ་བྱས་ཏེ་གསོ་སྟེ་བསྡད་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྤུ་གུ་དེ་ཚོ་ཨ་ནི་སུད་སི་གི་ནང་མི་ནང་ལ་ཨ་ནི་ཅིག་གི་ཕོ་སི་ཊར་ཆའིལ་ཟེར་ག་ད་བུ་ཚབ་འདྲ་ཅིག་བྱས་ཏེ་སྤྲད་དགོས་རེད་ཟེར་ཏེ། ཁོ་རང་མཉམ་དུ་བཀའ་མོལ་བྱུང་ཤག་ཨ་ནི་ཁོ་རང་གིས་ད་ཐབས་ལམ་གཞན་དག་ཁྱོན་ནས་མེད་པ་ཡིན་ན་ད་དེ་བྱེད་རྒྱུ་རེད། ད་ཡིན་ན་ཡང་ངས་ཅིག་འབོད་སྐུལ་ཅིག་ཡོད། སྤུ་གུ་དེ་ཚོ་ང་ ཉུང་ཤོས་ལ་ཟླ་བ་གཅིག་ཐེངས་མ་གཅིག་ངས་ཚུར་རུག་རུག་བཟོ་གི་ཡོད། ང་ཁོ་རང་ཚོ་ལ་བོད་སྐད་དང་བོད་ཡིག་བསླབ་ཡ་དང་དེ་འདྲ་ང་ཚོ་རུག་རུག་བྱེད་དགོས་ཡོད་ཟེར་ཏེ་དེ་ཁོ་རང་གི་ཆ་རྐྱེན་འདྲ་བཞག་ཐུབ་ཤག་དེ་ཆ་རྐྱེན་བཞག་སྟེ་ད་གང་ལྟར་རྒན་ལགས་ད་ལོ་བདུན་བརྒྱད་ཅིག་སྔོན་ལ་དགོངས་པ་རྫོགས་སོང་། རྒན་ལགས་ཁོ་རང་དགོངས་པ་རྫོགས་རྫོགས་བར་དུ་ང་ཚོ་སྤུ་གུ་10་གིས་དངོས་གནས་དྲང་གནས་ཕ་མའི་ཚབ་རང་བྱས་ཏེ་ཞེ་པོ་ཅིག་གཟིགས་སྐྱོང་གནང་བ་རེད། ད་རྒན་ལགས་ཁོ་རང་དང་པོ་ཁོ་རང་གི་བཀའ་དྲིན་རང་གིས་ད་སོ་སོ་ཅིག་གི་བོད་པའི་གི་ཤ་ཞེན་བོད་པའི་བོད་སྐད་ཡང་བོད་སྐད་སྔོན་མ་སྐབས་གཅིག་རིང་ག་ལ་དུ་ང་བོད་སྐད་ཅིག་གི་རྒྱུག་པོ་དེ་འདྲ་སྐད་ཆ་ཅིག་རྒྱུག་པོ་དེ་འདྲ་གང་བཤད་ཐུབ་མེད་ནི་ཚིག་ཡང་ཕྱུག་པོ་དེ་འདྲ་གང་ཡོད་མ་རེད། ད་གཞུང་གི་ལས་ཀ་བྱས་དེ་འདྲ་བྱས་ཏེ་ཡང་བོད་སྐད་དེ་ཡར་རྒྱས་ཤ་འགྲོ་བ་རེད་བསམ་གྱི་འདུག་ད་ལྟ་ཡིན་ན་ཡང་བོད་སྐད་དྭངས་པ་དེ་ཞེ་པོ་ཅིག་དེ་གང་ཡོད་མ་རེད་ཟེར། ཡིན་ན་ཡང་དེའི་སྐབས་ཀྱི་དུས་ཚོད་ལ་བསྡུར་བ་ཡིན་དུས་ཡར་ཕྱིན་ཤེས་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་གཙོ་བོ་དེ་རྒན་ལགས་དང་པོ་དེ་གི་བཀའ་དྲིན་གྱིས། ཨ་ནི་རྒན་ལགས་དང་པོ་དེ་ང་ཚོ་སྤུ་གུ་10་གི་ཕ་མ་སྤུན་ཀྱག་འགྲོ་མཁན་དེ་འདྲ་ཡང་མ་རེད། ང་ཚོ་ཕ་ཡུལ་གཅིག་པ་དེ་འདྲ་ཡང་གང་མེད། ཁོ་རང་གཅིག་གི་ལྷ་ས་ནས་རེད། ང་ཁམས་ནས་རེད། ང་ཚོ་སྟོད་ནས་ཡང་སྤུ་གུ་དེ་འདྲ་ཡོད། ཁམས་ནས་ཡང་དེ་འདྲ་ཡོད། བྱས་ནས་ཡང་ཁོ་རང་གི་དངོས་གནས་གཅིག་གི་སྤུ་གུ་ཆུང་ཀ་གི་རྦད་དེ་པ་ཕ་མེད་པའི་སྤུ་གུ་པ་ཕ་མེད་པ་དང་ཨ་མ་མེད་པའི་སྤུ་གུ་རེད་བསམ་སྟེ་ཁོ་རང་གི་ཕ་ཚབ་དང་པ་ཕ་དང་ཨ་མ་རང་དོན་དུ་ད་ཚང་མ་ལ་གཟིགས་སྐྱོང་གཅིག་པ་གནང་སོང་མེད། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། ཁོ་རང་བཀའ་དྲིན་གྱིས་བྱས་ཙང་ག་ད་བོད་སྐད་མ་བརྗེད་པ་དང་བོད་པའི་གི་བོད་པ་ཡིན་བསམ་པའི་གི་འདུ་ཤེས་ཡག་པོ་བྱས་ཏེ་བསྡད་ཐུབ་ཡ་ཅིག་ཁོ་རང་བཀའ་དྲིན་རང་ཡིན། ལགས་སེ། དེ་ནས་2012་ལོ་ལ་ནི་སྐུ་ངོ་ལགས་འདི་ཡུ་རོབ་ཀྱི་སྐུ་ཚབ་གནང་བྱས་ད་དོན་གཅོད་ཡུ་རོབ་ཀྱི་དོན་གཅོད་ཁང་སྣེ་ཁྲིད་བྱས་ཕྱག་ལས་ཤིག་གནང་ཤག་དེ་དུས་སྐུ་ངོ་ལགས་ཀྱི་ཕྱག་ལས་གཙོ་བོ་ག་རེ་འདྲ་ཅིག་ཡིན་ན། ད་ངས་གཅིག་གི་ཡུ་རོབ་ནང་ལས་ཀ་བྱེད་ཡ་དེ། དེ་སྔོན་ནས་ང་1985་ལོ་ལ་ཨ་ནི་སུད་སི་དོན་གཅོད་བསྐོ་བཞག་གནང་བ་རེད། དེ་ནས་བཟུང་སྟེ་ད་ཡུ་རོབ་དབུས་ཡུ་རོབ་ཀྱི་གཞུང་དང་དེ་འདྲ་མཉམ་དུ་འབྲེལ་བ་བྱེད་ཡ་དེ་ཚོ་བྱས་བསྡད་ཀྱི་ཡོད་རེད། དེ་ནས་92་ལོ་ལ་ཕར་རྡ་རམ་ས་ལ་ཕྱིན། སྐུ་ཡིག་ཚང་ནང་ལ་ལས་ཀ་བྱས་99་བར་དུ། ཨ་ནི་99་ལོ་ཡང་ཚུར་ཡུ་རོབ་ནང་ལ་བྱས་ཙང་ག་དམིགས་བསལ་ཅིག་གི་སྐབས་དེ་དུས་གོང་ལ་ཇི་ནི་ཝ་ལ་དོན་གཅོད་ཅིག་ཡོད་རེད། དེ་ནང་བཞིན་ཨིང་ལན་ལ་དོན་གཅོད་ཡོད་རེད། ཨ་ནི་སྦྲ་སེལ་ལ་དོན་གཅོད་ཅིག་ཡོད་རེད། ཡིན་ནའི་ངའི་གི་ལས་འགན་གཙོ་བོ་སུ་འདྲ་དེ་གཞུང་མཉམ་དུ་འབྲེལ་བ་བྱེད་ཡ་བྱེད། ཨ་ནི་སྐབས་དེ་དུས་གོང་ལ་རྒྱ་བོད་ཞི་མོལ་གྱི་འབྲེལ་བ་དེ་ཡོད་བཞིན་པའི་སྐབས་དེ་དང་ང་ཚོ་སྐུ་ཚབ་ཚོགས་ཆུང་དེ་ཚོ་རྒྱ་ནག་ལ་འགྲོ་བཞིན་པའི་དུས་ཚོད་ཡིན་པའི་དུས་ཚོད་ཡིན་དུས་གོང་ལ་ཨ་ནི་ཡུ་རོབ་ལ་ཡོད་པའི་གི་གཞུང་འདྲ་མི་འདྲ་རྒྱ་བོད་ཞི་མོལ་གྱི་གནས་སྟངས་ཐོག་ལ་ཨ་ནི་ཅིག་གི་གསལ་བཤད་བྱེད་ཡ་དང་ཨ་ནི་ཡུ་རོབ་གཞུང་དང་ཨ་ནི་ཅིག་དེ་ཚོའི་གི་ཨ་ནི་ཞི་མོལ་གྱི་ལམ་ཅིག་གི་དོན་ཕན་ལྡན་པ་ཅིག་དང་འབྲས་བུ་ཐོན་པ་བྱུང་ཡ་ལ་ད་རྒྱབ་སྐྱོར་བྱེད་ཡ་གི་དེ་འདྲའི་ཐོག་ལ་འབོད་སྐུལ་ཞུ་ཡ་གི་འགན་གཙོ་བོ་སུ་འདྲ་ཅིག་དེ་འདྲ་ཅིག་འཁེལ་ཡོད་རེད། ལགས་སེ། ལགས་སེ། ཨ་ནི་ད་དུས་ད་རིང་དུས་ཚོད་རྐྱེན་པས་ང་ཚོ་དེ་ནི་ཙམ་བཞག་དགོས་འཁེལ་སོང་། བྱས་ཙང་མཐའ་དོན་འདི་ལ་ད་སྐུ་ངོ་ལགས་ཀྱི་མི་ཚེའི་ནང་ལོགས་ལ་ད་རྒྱ་ནག་གཞུང་ཚབ་མཉམ་དུ་བཀའ་མོལ་གནང་ཡ་དང་ཡང་རྒྱལ་སྤྱིའི་ནང་ལོགས་ལ་ཡུ་རོབ་ཀྱི་རྒྱལ་ཁབ་ཁག་མི་སྣ་དེ་ཚོ་མཉམ་དུ་ད་ཉམས་མྱོང་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཐོག་ནས་ནི་ང་ཚོ་བོད་པ་མི་རེ་ངོ་རེ་ངོས་ནས་བོད་ཀྱི་འཐབ་རྩོད་ཆེད་དུ་ཅིག་ལས་ཀ་བྱེད་ཐུབ་ཡ་ག་རེ་བྱེད་སྲིད་ཀྱི་ཡོད་ན། དེ་ནས་ཨ་ནི་སྐུ་ངོ་ལགས་ངོས་ནས་ང་ཚོ་བོད་ཀྱི་གཞོན་སྐྱེས་རྣམས་ལ་རེ་འདུན་དང་བཀའ་སློབ་ལམ་སྟོན་དེ་འདྲ་གནང་ཡ་ཡོད་ན། ད་བཀའ་སློབ་ཟེར་དུས་ཞུ་ནས་འགྲིག་གི་ཡོད་ན་མེད་ན་བསམ། ལབ་ཤེས་ཀྱི་མི་འདུག་ཟེར། ད་བོད་པའི་གི་འཐབ་རྩོད་ཐོག་ལ་ཨ་ནི་ཅིག་གི་ལོ་གཞོན་གཞོན་སྐོར་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ཨ་ནི་བོད་པའི་འཐབ་རྩོད་དེ་སོ་སོའི་མི་ཚེ་ནང་ལ་ཡིན་ན་ཡང་ང་རང་ཐོག་ནས་མི་ཚེའི་སྙིང་པོ་གཙོ་བོ་སུ་འདྲ་ཅིག་ངོས་འཛིན་བྱེད་མཁན་ཅིག་ཡིན། དེ་འདྲ་ཡིན་ཙང་བོད་ཀྱི་ ནས་བོད་ཀྱི་འཐབ་རྩོད་ཐོག་དང་ཨ་ནི་ཅིག་བོད་མི་ཚོ་ནས་ག་རེ་བྱེད་དགོས་ཀྱི་ཡོད་པ་དང་། དེ་ཚོའི་ཐོག་ལ་བསམ་ཚུལ་མང་པོ་ཡོང་གི་རེད་པ། མེད་བསམ་བློ་མང་པོ་ཞིག་འཁོར་གྱི་རེད་པ། དེ་འདྲ་ཡིན་ཙང་དེ་སོ་སོ་མི་གཅིག་གི་སྒེར་གྱི་བསམ་བློ་རེད། དེ་ངས་ཅིག་གི་བསླབ་བྱ་བཟོ་འདྲ་དང་དེ་འདྲ་ཅིག་གི་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ད་མི་སྒེར་པ་ཅིག་གི་བསམ་ཚུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་དམ་མེད་ན་སོ་སོ་རང་གིས་ཨ་ནི་ཐག་གཅོད་བྱེད་ཡ་རེད། ད་ཡིན་ན་ཡང་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་བྱས་ཏེ་གང་ལྟར་ཅིག་གི་བོད་མི་གི་འཐབ་རྩོད་དེ་ཨ་ནི་ང་ཚོ་དེང་སང་གི་བོད་མི་གི་མི་རབས་ཀྱི་ལས་འགན་གཙོ་བོ་དེ་རེད་བསམ་གྱི་འདུག་ངས་ཆོས་དང་རིག་གཞུང་དང་ཨ་ནི་ཅིག་སྐད་སོགས་གལ་ཆེན་པོ་མ་རེད་ཟེར་རྩ་བ་ཉིད་ནས་ལབ་ཀྱི་མེད། དེ་གལ་ཆེན་པོ་ཡིན་ཙང་ཨ་ནི་རིག་གཞུང་དེ་རྒྱུན་རིང་པོ་བྱས་ཏེ་མི་རབས་དང་མི་རབས་གནས་ཐུབ་ཡ་ལོ། སོ་སོའི་ལུང་པ་ནང་ལ་སོ་སོ་ང་རང་ཚོ་ལུང་བོད་ནང་ལ་ང་རང་ཚོ་བོད་མི་ཚོ་གི་རྐང་པ་བཙུགས་ཏེ་ལངས་ཐུབ་པ་ཅིག་བྱེད་ཡ་དེ་ང་ཚོའི་གི་ལས་འགན་གཙོ་བོ་དེ་རེད། ཨ་ནི་དེ་འཐབ་རྩོད་ཐོག་ནས་བུ་ཚེ་ཆབ་སྲིད་ཐོག་ནས་རྩོད་དེ་འཐབ་རྩོད་བྱས་ཏེ་བུ་ཚེ་དེ་ངས་སྒྲུབ་ཐུབ་ཡ་ཅིག་ཏུ་མཐོང་གི་མི་འདུག་དེ་ཡིན་ཙང་འཐབ་རྩོད་དེ་གནད་འགག་ཆེ་ཤོས་ཤིག་རེད་བསམ་གྱི་འདུག་ད་འཐབ་རྩོད་དེ་གནད་འགག་ཆེ་ཤོས་ཡིན་དུས་སྔོན་ལ་ད་ང་ཚོའི་བོད་མིའི་ཐོག་ནས་ང་རང་འདུག་སེ་བྱས་ཏེ་ངས་འདུག་སེ་བལྟས་དུས་སྒང་ལ་ང་ཚོའི་གི་མི་མང་གི་ཐོག་ནས་སེམས་ཤུགས་དང་ཨ་ནི་ཅིག་ལྷག་བསམ་དེ་ཚོ་ང་ཚོ་ཅིག་གི་ཕྱུག་པོ་མི་འདུག་བསམ་གྱི་འདུག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཅིག་གི་མི་མང་བར་ལ་འགོ་ཁྲིད་ཀྱི་ཨ་ནི་ཅིག་གི་ཨ་ནི་ལས་ཀ་ཅིག་གི་འཆར་གཞི་ལྡན་པ། ནུས་པ་ཐོན་པ། ནུས་པ་ལྡན་པ། དེ་འདྲ་ཅིག་གི་བྱེད་མ་ཐུབ་པའི་གི་ང་ཚོ་སྐྱོན་ཆ་ཆེན་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་དེ་ཡིན་ཙང་ཨ་ནི་ཅིག་གི་ད་ངས་འདུག་སེ་བལྟས་དུས་སྒང་ལ་མི་མང་དང་དེ་འདྲ་ལ་སེམས་ཤུགས་ཡོད་ཙང་ད་ག་པར་ཕྱིན་པ་ཡིན་ནའི་བོད་མི་ནས་ལས་འགུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་རྩོམ་གྱི་འདུག་གྲངས་ཀ་བརྩིས་པ་ཡིན་ན་གྲངས་ཀ་མང་པོ་ཞེ་པོ་ཞིག་ཡོད་རེད། མང་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་ཡིན་ན་ཡང་ང་ཚོའི་གི་ལས་འགུལ་དེ་དེ་ཚོ་ཚད་དང་ལྡན་པ་ཅིག་དང་སྤུས་དག་པོ་ཅིག་དང་ནུས་པ་ཐོན་པ་ཅིག་ང་ཚོས་ལས་འགུལ་བྱེད་ཀྱི་འདུག་པ་ཟེར་ན་དེ་ང་ཚོའི་གི་དེ་ཙམ་ཅིག་གིས་བྱེད་ཐུབ་ཀྱི་མི་འདུག་བསམ་གྱི་འདུག་དེ་ཡིན་ཙང་ང་ཚོས་ད་ལྟ་ལོ་ཆབ་སྲིད་ཐོག་ལ་ང་ཚོ་རྩོད་དུས་སྒང་ལ་ཨ་ནི་ཅིག་གི་གནད་འགག་ཆེ་ཤོས་དེ་ད་ང་ཚོའི་གི་ལས་འགུལ་དེ་དེ་ཚོ་གྲངས་ཀ་ཐོག་ནས་ཉུང་རུ་ཏོག་ཙམ་མར་ཉུང་ཙམ་བྱས་པ་ཡིན་ན་སྤུས་ཀ་དེ་ཡག་རུ་བྱེད། ནུས་པ་ཐོན་པ་བྱེད། འཆར་གཞི་ལྡན་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་དེ་ངས་གནད་འགག་ཆེ་ཤོས་ཤིག་མཐོང་གི་འདུག་གཉིས་ནས་དེང་སང་ཅིག་གི་གཞོན་སྐྱེས་དེ་ཚོ་མཉམ་དུ་ཁྲིད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ད་གཞོན་སྐྱེས་དེ་ཚོ་མཉམ་དུ་ཁྲིད་པ་ལ་གཞོན་སྐྱེས་དེ་ཚོ་ལ་བོད་པའི་གི་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་དགོས་ཀྱི་རེད། བོད་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་པ་ལ་ཁོ་རང་ཚོ་བོད་པ་ལ་ཤ་ཚ། བོད་པ་ལ་ཅིག་གི་ང་བོད་པ་ཡིན་ཟེར་ཏེ་བསམ་བློ་ཤུགས་ཆེན་པོ་ཅིག་དང་དེའི་ཐོག་ནས་ནི་ཅིག་བོད་པའི་གི་གནད་དོན་དང་བོད་པའི་འཐབ་རྩོད་ཐོག་ལ་སེམས་ཐག་ཉེ་པོ་ཞིག་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་འདུག་དེ་ཡོང་ཡ་ལོ། རབ་ཏུ་བྱུང་བ་ཡིན་ད་བོད་པའི་སྐད་ཡང་ཡག་པོ་ཞེ་པོ་ཤེས། ཆོས་ཐོག་ལ་ཡང་ཡག་པོ་ཞེ་པོ་ཤེས་དགོས་ཟེར་ཏེ་དེ་གི་ང་ཚོ་ཆ་རྐྱེན་དེ་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོང་ཚོ་སྐད་མ་ཤེས་པ་ཡིན་ནའི་བོད་པའི་རིག་གཞུང་དེ་ནི་ཅིག་གི་ཚད་དང་ལྡན་པ་ཅིག་ཤེས་ཀྱི་མེད་པ་ཡིན་ནའི་སོ་སོ་བོད་པ་ཡིན་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཅིག་དང་བོད་པ་ལོ་ཆབ་སྲིད་དང་སྤྱི་ཚོགས་ཐོག་ནས་ཐག་ཉེ་པོ་ཡོད་པ་ཅིག་གི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་ཡ་ལ་ང་ཚོ་བཟོ་ཡ་གི་ཐབས་ལམ་ཡོད་རེད་ཟེར་ལམ་ཁ་མང་པོ་མཐོང་ཐུབ་ཀྱི་འདུག་ད་དེ་བྱེད་པ་ལ་ཏོག་ཙམ་བོད་པའི་སྤྱི་ཚོགས་ནས་ཏོག་ཙམ་གུ་ཡངས་པོ་ཅིག་བྱེད་ཡ་དེ། དེང་དུས་ཀྱི་སྤྱི་ཚོགས་དང་མཐུན་པ་ཅིག་གི་སྒང་ལ་གོམ་པ་རྒྱབ་པ་དེ་དང་དཔེར་ན་ང་ཚོ་བོད་པ་འཛོམས་པ་ཡིན་ན་ཡང་ཅིག་གི་བོད་པ་འཛོམས་པའི་གི་དུས་ཆེན་ཁག་གི་མཛད་རིམ་ཅིག་བཟོ་བ་ཡིན་ན་ཡང་། ལོ་གཞོན་པ་དེ་ཚོ་ལ་ཡིན་ནའི་དོ་སྣང་ཡོང་བ་དང་དགའ་པོ་ཡོང་བ་དང་ཅིག་གི་ཁོ་རང་ཚོ་ཡིན་ནའི་ཅིག་གི་ དགའ་པོའི་ཐོག་ནས་མཉམ་འདུག་བྱེད་ཡ་ཅིག་གི་ང་ཚོ་མཛད་རིམ་ཞིག་བཟོ་ཡ་དེ་གལ་ཆེན་པོ་རེད་བསམ་འདུག་བོད་པ་འཛོམས་ས་ཚང་མ་ལོ་ཅིག་གི་གཏམ་བཤད་གཅིག་གཞུག་གུ་གཅིག་བྱེད་ཡ་ད་ཨ་ནི་མགོ་ནས་གཞུག་གུ་མ་རེད་པ། བོད་གཞས་རྐྱང་བྱས་ཏེ་འཁྲབ་བསྡད་ཡ་དེ་ཐོག་ནས་ང་ཚོའི་གི་ལོ་གཞོན་པ་སོ་སོ་མཉམ་དུ་ཁྲིད་ཐུབ་རེད་པས། ཁྲིད་ཐུབ་མ་རེད། ཁོ་རང་ཚོ་ལོ་ལོ་ཚད་དང་གནས་སྟངས་དཔག་པའི་ཁོ་རང་ཚོ་ལོ་དོ་སྣང་ཡོད་ཡ་དང་ཡང་ན་ཅིག་དཀའ་ངལ་ཡང་མང་པོ་ཅིག་རེད། དེ་ཚོ་ང་ཚོས་ཀྱི་བདག་པོ་བྱེད་པ་དེ། ཨ་ནི་ཁོ་རང་ཚོ་ལ་སྡིངས་ཆ་ཅིག་བསྐྲུན་ཐུབ་པ་ཡིན་ན། དེའི་ཐོག་ལ་ཁོ་རང་ཚོ་སྐད་ཆ་བཤད་ཡ་དང་གོ་བསྡུར་བྱེད་ཡ་ཡོད་པའི་གོ་སྐབས་ཅིག་སྤྲད་དེ་ཁོ་འདུག་སེ་བྱས་ཏེ་ང་ཚོ་ཅིག་ལོ་གཞོན་པ་དེ་ཚོ་མཉམ་དུ་ལོ་ཁྲིད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་ནས་ཨ་ནི་ཅིག་ལོ་གཞོན་པ་ཚོ་མཉམ་དུ་ཁྲིད་དུས་ཁྲིད་ཡ་དེ་ངས་གུ་ཡངས་པོ་བྱས་ཏེ་གལ་ཆེན་པོ་གུ་ཡངས་པོ་དེ་མཛད་རིམ་བཅུག་མེད་བསམ་འཆར་ཡིན་ནི་ཡ། ཅིག་ཕྱི་རྒྱལ་ལ་འཚར་ལོངས་སྐྱེས་ཏེ་འཚར་ལོངས་བྱེད་ཀྱི་མི་སྤུ་གུ་ལོ་གཞོན་པ་ཅིག་ལ་བསམ་ཚུལ་འདྲ་མི་འདྲ་མང་པོ་ཞིག་གྲགས་ཀྱི་རེད། ཅི་བྱས་ནས་ཁ་ཤས་བསམ་ཚུལ་དེ་ང་ཚོ་བོད་པའི་ཆོས་དང་མཐུན་གྱི་ཡོད་ཀྱི་མ་རེད། བོད་པའི་གི་སྤྱི་ཚོགས་ཀྱི་ཡ་རབས་སྤྱོད་བཟང་དང་མ་མཐུན་པ་དེ་འདྲ་ཡོང་སྲིད། ཨ་ནི་དེ་ཚོ་ཕལ་ཆེར་ཅིག་གི་བཤད་མ་ཆོག་པ་དང་དེ་འདྲ་བཤད་མཁན་ཡོད་ནས་དེ་ཚོ་རྦད་ཐག་རིང་པོ་ཅིག་ལ་བཞག་ཡ་དེ་གི་དེ་ཚོ་གང་ངས་ནོར་བ་རེད་བསམ་གྱི་འདུག་གལ་སྲིད་ང་རང་ཚོ་ལོ་གཞོན་པ་དེ་ཚོ་གི་ད་ལྟའི་བསམ་བློ་དེ་ཚོ་ཚད་དང་ལྡན་པ་ཅིག་དང་ཤ་ཞེན་དེ་ཚོ་ཅིག་གི་ཤ་ཞེན་ཤུགས་ཆེན་པོ་ཅིག་མེད་པ་ཡིན་ན་ཡང་དེ་བཟོ་ཡ་ལ་ཁོ་ཚོ་ཚུར་སླེབས་པ་ཅིག་བྱེད་ཡ་གི་ང་ཚོ་འབད་བརྩོན་བྱེད་དགོས་རེད་པ། ཁོ་ཚོ་རྒྱང་རིང་པོ་ཅིག་ལ་བཞག་ཕར་ཐག་རིང་པོ་ག་ཚོད་བཞག་ཐུབ་ཐུབ་བཞག་པ་ཡིན་ན་ཁོ་ཚོ་ཚུར་ཡོང་ཡ་གི་གོ་སྐབས་ཁོ་རང་ཁྱོན་ནས་མི་འདུག་པ། དེ་འདྲ་ཡིན་དུས་ཁོང་ཚོ་དེ་འདྲའི་ཐོག་ནས་ནི་ཅིག་གི་ང་རང་ཚོའི་ལས་ཀ་བྱེད་ཕྱོགས་དེ་ཚོ་ཁོང་ཚོ་ཨ་ནི་འགྱུར་བ་མང་པོ་གཏང་དགོས་འདུག་བསམ་གྱི་འདུག་ཨ་ནི་ལྷག་དོན་དུ་ངས་གལ་ཆེ་ཤོས་ཅིག་དེ་ཅིག་གི་དེང་སང་ཅིག་གི་ང་1983་དུ་བ་རྡ་རམ་ས་ལ་ཐེངས་མ་དང་པོ་ཕྱིན། ཨ་ནི་ཞབས་ཕྱི་ཞུ་ག་འགྲོ་དུས་ཁོང་ཚོ་ངས་ད་ཅིག་གི་མི་རྒན་པ་གི་སྐད་ཆ་བཤད་པ་ནང་བཞིན་དེ་སྔོན་མ་ཡག་པོ་ཞེ་པོ་ཅིག་དེང་སང་སྡུག་ཅག་གང་ག་སྡུག་ཅག་ཞེ་པོ་ཅིག་ཆགས་ཤིང་ངས་དེ་ཞུ་འདོད་མི་འདུག་ཡིན་ན་ཡང་དེའི་སྐབས་དེ་བར་ལ་ངའི་གི་འཚོ་བ་ནང་ལ་རྡ་རམ་ས་ནང་ལ་ལས་ཀ་བྱེད་མི་ལས་བྱེད་དེ་ཚོ་ཚང་མ་ཡིན་ན་ཡང་བོད་པའི་གི་འཐབ་རྩོད་དེ་ཞེ་པོ་ཅིག་གི་གནད་འགག་བརྩིས་ཏེ་ཚང་མ་ལོ་ཅིག་གི་བོད་གཞུང་གི་ཞབས་ཞུ་ཞུ་ཡ་དང་རྒྱལ་བ་རིན་པོ་ཆེའི་ཞབས་ཞུ་ཞུ་ཡ་དེ་ཡང་ཅིག་གི་བོད་པའི་འཐབ་རྩོད་ཀྱི་ལས་ཀ་ཅིག་ཡིན་ཡ་བསམ་གྱི་ཅིག་ད་དེང་སང་འདྲ་འདུག་བསམ་དོན་ཁོ་ལོ་ལོ་གཞོན་གཞོན་ཕ་གི་ཕྱག་ལས་གནང་མཁན་མང་པོ་ཞེ་དྲག་ཡོད་རེད། ད་དེ་ཚོའི་གི་བསམ་བློའི་ནང་ལོ་ང་ཚོ་བོད་གཞུང་གི་སྒྲིག་འཛུགས་དེ་ད་གཞུང་རང་ཅིག་ཡིན་ཨ་བསམ་བློ་དེ་ཞེ་པོ་ཞིག་འདུག་ང་ཚོ་གཞུང་རང་ཅིག་གི་ཡིན་ཨ་བསམ། ཨ་ནི་ལས་ཀ་བྱེད་ཕྱོགས་ཡིན་ན་ག་ནས་ཅིག་གི་གཞུང་རང་ཅིག་གི་ཨ་ནི་ཅིག་གི་འདྲ་ཆགས་པོ་བྱེད་ཡ་ད་རྫིག་པོ་བྱེད་ཡ་ད། དེ་འདྲ་ག་ལོ་ཨ་ནི་ཅིག་གི་ཐོབ་ཐང་གདན་ཐོབ་དང་ཐོབ་ཐང་དེ་འདྲའི་སྐོར་ལོ་ཨ་ནི་ཅིག་བསམ་བློ་བཏང་ཡ་དེ་སྐད་ཆ་བཤད་ཡ་ཤུགས་ཆེན་པོ་ཞིག་བྱེད། ད་དངོས་ཡོད་གནས་ཚུལ་ཐོག་ལོ་ང་ཚོ་གཞུང་གཅིག་གི་བོད་ཅིག་གི་བོད་མི་མང་གི་ཅིག་གི་ཁྲིམས་མཐུན་གྱི་ཨ་ནི་མགྲིན་ཚབ་དེ་ཡིན་ཟེར་ཏེ་ང་ཚོས་གི་ལབ་རྒྱུ་ག་དེ་ལབ་ཆོག་གི་རེད། ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་བྱས་པའི་གི་ཨ་ནི་སྒྲིག་འཛུགས་ཅིག་ཡིན་དུས་སྐོར་ལོ་བོད་མི་མང་གི་སྐུ་ཚབ་དེ་ང་ཚོས་བྱེད་ཀྱི་ཡོད་ཟེར་ཏེ་སྤོབས་པ་དེ་ད་བྱེད་ཆོག་གི་རེད། ཡིན་ན་ཡང་སྤོབས་པ་བྱེད་པ་སྤོབས་པ་ཡོད་དུས་སྐོར་ལ་ཡིན་གཅིག་མིན་གཅིག་འདྲ་ཆགས་པོ་བྱེད་དགོས་པ་དང་ཉམས་ཆེན་པོ་བྱེད་དགོས་ཡ་གང་ཡོད་མ་རེད་པ། ང་ཚོ་ད་ལྟ་འཐབ་རྩོད་བྱེད་བསྡད་མཁན་གྱི་སྒྲིག་འཛུགས་ཤིག་རེད་པ། ང་ཚོ་གཅིག་གི་འཛམ་བུ་གླིང་དང་རྒྱལ་སྤྱི་ནས་རྒྱབ་སྐྱོར་རག་དགོས་ཀྱི་ཡོད་རེད། རྒྱ་མི་ཡིན་ན་ཡང་རྒྱ་རིགས་གང་མང་མང་ཅིག་ཚུར་ཁུར་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སོ་སོའི་གི་འཐབ་རྩོད་དེ་ལ་སོ་སོའི་གི་སྤོབས་པ་བྱེད་ག་སེམས་དེ་དྲང་པོ་དྲང་བདེན་ཅིག་ང་ཚོ་བརྩི་གི་ཡོད་རེད། འོས་ཤིང་འཚམ་པ་ཅིག་ང་ཚོ་བརྩི་གི་ཡོད་རེད། དེ་ལ་ང་ཚོ་ཉམས་ཆུང་ཅིག་མ་ཡིན་ན་ཡང་ང་རང་ཚོ་གནས་སྟངས་དེ་སྐྱབས་བཅོལ་བའི་གནས་སྟངས་ཅིག་ག་ལ་གནས་བསྡད་ཡོད་པ་དེ་ལ་ང་ཚོས་ངོས་འཛིན་བྱས་ཏེ་ཨ་ནི་ཕྱི་ལོ་ཅིག་གི་འདྲ་ཆགས་པོ་བྱེད་ཡ་དང་ཉམས་བྱེད་ཡ་དེ་ཚོ་དེར་དགོས་པ་མ་རེད་བསམ་གི་འདུག་དེ་གལ་ཆེ་བ་དེ་མ་རེད། ག་ཚོད་འདྲ་ཆགས་པོ་བྱེད་དང་ཉམས་བྱེད་ཐུབ་པ་ནི་གཞུང་ གཞུང་གི་ངོ་བོ་དེ་ཤུགས་ཆེ་བ་བྱེད་ཐུབ་ཡོད་པ་ཟེར་དེ་ལྐུགས་པའི་བསམ་བློ་རེད། ལྐུགས་པའི་བསམ་བློ་རེད། ང་རང་ཚོའི་གི་ཅིག་གི་རྩོད་ས་དེ་རྩོད་ཡ་དེ་བདེན་པ་བྱས་ཏེ་འོས་ཤིང་འཚམ་པོ་བྱེད་དུས་སྤོབས་པ་བྱེད་ནི་རེད། ང་རང་ཚོའི་གནས་སྟངས་དེ་སྐྱབས་བཅོལ་བའི་གནས་སྟངས་ཅིག་དེ་ལ་དཔག་པའི་ང་ཚོ་གི་དཔང་པོ་བྱེད་ཡ་ཅིག་དང་ཉམ་ཆུང་ཆུང་བྱེད་ཡ་དང་། ཨ་ནི་གུས་ཞབས་ལྡན་པ་བྱེད་ཡ་དང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་ད་དེ་ང་ཅིག་གི་བསམ་ཚུལ་འདྲ་མི་འདྲ་མང་པོ་འདུག་ཟེར་དཔེ་ཆ་ང་ད་ལྟ་དྲན་གསོ་ཡ་དེ་ཚོ་རེད་མེད། ལགས་ལགས་སེ། ཨ་ནི་མཐའ་དོན་འདི་ལ་ངས་སྡིངས་ཆའི་འདི་བརྒྱུད་ནས་སྐུ་ངོ་ལགས་ཀྱི་མི་ཚེ་ཧྲིལ་བོ་ད་བོད་སྤྱི་པའི་དོན་དག་ལ་ཕྱག་ལས་གནང་བ་དེ་ལ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་